ཨོ་ལགས་སོ། ལྷན་རྒྱས་ཕྱི་དྲོ་བདེ་ལེགས། ད་ཁ་སང་དེ་ནས་ད་ནང་བསྟན་ལ་ཡང་འཇུག་པའི་གི་རྨང་གཞི་གི་ཤེས་བྱའི་སྐོར་ཟེར་དགོས་རེད་བ། ད་དེ་འདྲས་ཀྱི་མང་ཚོགས་ལ་ཁ་ཕྱོགས་ནས་ད་རིམ་པས་རིམ་པས་ཀྱི་མ་གང་ཤེས་པ་དེ་འོ་ད་ཞུས་པ་རེད། དེ་ངས་སོ་སོ་གི་འོ་ཀྱི་དཔེ་ཀློག་བྱེད་པའི་བརྒྱུད་རིམ་ནང་ལོགས་ལ་འོ་གང་ཤེས་བསྡད་པ་དེ་ཞུས་པ་རེད། དེ་ཡང་ཤེས་དགོས་པ་གཅིག་རེད་ཤག་དེ་མ་གཏོགས་ད་ཁོ་གཅིག་མཁས་པ་ཡིན་ཟེར་ནས་འོ་ད་དེ་འདྲས་བཤད་བསྡད་པ་ཅིག་རྩ་བ་ནས་མ་རེད། སྤྱིར་བཏང་བྱས་ན་དེ་ནི་ང་ཚོ་མཁས་པ་ཅིག་ཡིན་པ་དང་མཁས་པ་ཆེན་པོ་འདྲ་དང་ནི་དགེ་བཤེས་དང་མཁན་པོ་དང་བླ་མ་ཟེར་ཡ་ད་དེ་ཚོ་ཆོས་བཤད་ཡ་གི་ཐོབ་ཆ་ཡོད་ལྡན་གྱི་དབང་ཆ་ཡོད་ལྡན་གྱི་འོ་ད་དེ་འདྲས་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད་རེད། ཞུ་དགོས་ཀྱི་རེད་པ། འོ་དེ་འདི་རེད། ཁོང་རྣམ་པ་ད་དཔེ་ཆོས་ཀྱི་རང་ཕྱོགས་ནས་རང་ཉིད་ཀྱིས་རྟོགས་ནས་གཞན་ལ་སྟོན་ཐུབ་པ་ད་དེ་འདྲས་ཀྱི་ནུས་པ་ལྡན་བསྡད་པ་ཅིག་གི་ཐོག་ནས་མ་བཤད་ར་ཐོབ་ཆ་ཡོད་རེད་ཟེར་གྱི་ཡོད་རེད་དེ། ད་ཐོབ་ཆ་ཡོད་ཡོད་རེད་པ། དེ་མ་གཏོགས་ང་འདྲ་བ་འདི་འདྲས་ཆོས་བཤད་པའི་ཐོབ་ཆ་ཡོད་མ་རེད། མ་རེད་དེ། དེ་ནི། ད་ལྟ་སྤྱི་ཚོགས་ཀྱི་ཁོར་ཡུག་ལ་ཅིག་བལྟས་ཡོང་དུས་ཅིག་མང་ཚོགས་ཚང་མ་དཔེ་ཆོས་ལ་དད་པ་ཆེན་པོ་ཡོང་གི་དུས་ཚོད་ཡོད་ནས་ཅིག་སྐོར་ར་འགྲོ་ཕྱག་འཚལ་མཆོད་པ་ཕུལ་ཁ་འདོན་འདོན་ལ་ཕྲེང་བ་འཁོར་དཔེ་ཁ་ཁོམ་ཁོམ་མེད་པ་དེ་ནས་ཅིག་བསྙེན་པ་འདྲ་ཅིག་བསགས་ནས་ཟ་ཁང་ཚོང་ཁང་ནས་བསྡད་མཁན་ཚུན་ཆད་ཀྱི་ཅིག་ཁ་འདོན་འདྲ་ཞིག་འདོན་ནས་བསྙེན་པ་ཅིག་བསགས་ནས་ཕྲེང་བ་ཅིག་ཁུར་ནས་འགྲོ་བསྡད་མཁན་དཔེ་ཆོས་ལ་དགའ་ཞེན་ནི་ཆེ་ཐག་ཆོད་ཅིག་རེད་བསྡད་པ། དེ་ནས་དད་པ་ཞིག་ལབ་དེ་ནི་རྨོངས་དད་རྐྱང་རྐྱང་རེད་བསྡད་པ་ཅིག་རྟེན་ཡིན་ན་རྟེན་དེ་ལ་སྐྱབས་བཅོལ་བསྡད་ན་རྟེན་དེ་ཅིག་མགོན་སྐྱབས་འདྲ་པོ་བྱེད་ཡོང་མཁན། འོ་ཅིག་བླ་མ་རེད་དགོན་པ་རེད་ཅིག་ལ་སྐྱབས་བཅོལ་བསྡད་ན་ད་དེས་ཅིག་སྐྱབས་འགྲོ་མཁན་ཅིག་དེ་ལ་གསོལ་བ་བཏབ་བསྡད་ན་ཨ་ནི་བས་ཅིག་ཚང་མ་ཅིག་འདྲེན་འགྲོ་བ། ད་དེ་འདྲས་ཀྱི་འདུ་ཤེས་བཏང་བསྡད་པ་རྐྱང་རྐྱང་མ་གཏོགས་ཁ་ཚུར་རང་ལ་ཁ་ཕྱོགས་ནས་ནང་ལ་ཕྱོགས་ནས་རང་ཉིད་བསྒྱུར་བཅོས་འདྲ་བོ་བཏང་ནས་འོ་ཅིག་ལུས་ངག་ཡིད་གསུམ་བཅོས་བསྒྱུར་བཏང་འགྱུར་ལྡོག་བཏང་དེ་ཡང་རྒྱུན་བསྲིངས། ད་དེ་འདྲས་དེ་འདྲས་ཀྱི་ཆ་ནས། ནང་བསྟན་ལ་ཡང་སློབ་སྦྱོང་ཞུ་དགོས་པ་དེ་རྩ་བ་ནས་ཤེས་མཁན་དཀོན་པོ་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་འདྲས་རེད། དཀོན་མཆོག་གསུམ་དེ་བྱེད་པ་པོ་ལ་བརྩི། ད་དེ་ག་བཞག་བཞག་འདྲ་བོ་དཀོན་མཆོག་གི་གར་ཞག་རེད་འདྲ་བོ་ཅིག་ལབ་ནས་ད་དེ་འདྲས་ཅིག་བཀོད་སྒྲིག་བྱས་ཡོང་མཁན། འོ་ཅིག་ནམ་མཁའི་ཐོག་ནས་མར་ལྟ་བསྡད་མཁན་ཅིག་བཀོད་སྒྲིག་འདྲ་བོ་གནང་བསྡད་མཁན་ཅིག་འོ་ད་དེ་འདྲས་འདྲ་བོ་ཅིག་འདུ་ཤེས་ཟིན། འོ་དེ་ནས་སྐབས་རེ་སྐབས་རེ་དཀོན་མཆོག་གི་དྲང་པོ་ཞིག་གི་མི་འདུག་ཟེར་ཡང་ཅིག་རླུང་འདྲ་བྱས་ཁོང་ཁྲོ་འདྲ་ཟ། འོ་ཅིག་ཅིག་ད་མི་འདུག་གཉིས་མི་འདུག་ཟེར་ཡ་འདྲ་བོ། ནམ་མཁའ་ལ་དཀོན་མཆོག་མི་འདུག་ཟེར་ཡ་འདྲ་བོ། འོ་ད་ཅིག་ཅིག་ལྷ་བླ་མ་ལ་བྱིན་རླབས་མི་འདུག་ཆོས་སྐྱོང་སྲུང་མ་ལ་ནུས་པ་མི་འདུག་ཟེར་ཡང་ཁོང་འདྲ་བོ་བྱས། འོ་དེ་འདྲ་ཅིག་མ་སྐྱིད་པ་དེ་འདྲ་མང་པོ་བྱས་བསྡད་ཀྱི་འདུག་བ། དེ་ཚང་མ་ཁ་ཕྱིར་ལོག་དྲགས་པའི་སློབ་གསོ་དང་འདྲ་རེ་སོང་བ་རེད་བ། གཅིག་ཁྲིད་ཤོག་དང་ང་ཚོས་སྐྱབས་དགོས། གཅིག་བྱས་ཤོག་དང་ང་ཚོས་སྐྱབས་འཇུག་བྱེད་དགོས། འོ་དཀར་ས་ཅིག་ཕུལ་ཤོག་དང་ང་ཚོས་དེ་ཁྱེད་རང་གི་དེ་སྒྲུབ་བཞག་དགོས། ཁྱེད་རང་བྱ་བ་ལམ་འགྲོ་ཡོང་ནད་མེད་ཚེ་རིང་ཡོང་ཡ་ཚེ་བསོད་དཔལ་འབྱོར་རྒྱས་ཡ། ཨ་ནི་བས་ཆ་ཚང་ང་ཚོས་བཟོ་རྒྱུ་ཡོད་མདོག་མདོག་འདྲ་ཅིག་དེ་འདྲས་ཀྱི་དྲིལ་བསྒྲགས་བྱས་བསྡད་རེད་བ། ད་དེ་འདྲའི་དྲིལ་བསྒྲགས་བྱེད་ཡ་རྒྱབ་ལྗོངས་དེ་ཁོང་རྣམ་པ་འཚོ་བ་སྐྱེལ་དགོས་རེད། ཡོང་འབབ་ཅིག་ཡོང་དགོས་ཀྱི་ཡོད་རེད་བ། དེ་ཡོང་འབབ་ཀྱི་ཆེད་དུ་ལབ་སོང་རེད་མ་གཏོགས་མང་ཚོགས་ལ་ཤ་ཚ་བ་དང་སྙིང་བརྩེ་བ་དང་དེ་ནས་དེ་འདྲས་ཀྱི་སྐྱོབ་ཡག་གི་ནུས་པ་ཡོད་པའི་ཆ་ནས་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བ། འོ་དེ་རིང་ང་ཚོ་ཅིག་ནོར་ལྷའི་སྒོ་དབང་གནང་གི་ཡོད། གཡང་སྐྱབས་ཀྱི་བུམ་པ་བཙོང་གི་ཡོད། གཡང་སྒྲུབ་ཀྱི་ཅིག་ཅིག་ནོར་བུ་བཙོང་གི་ཡོད། ད་དེ་སོ་སོའི་ནང་ལ་ཡོད་པས་ན་དེ་ནས་དཀའ་ལས་རྒྱག་མི་དགོས་པ་དང་སྔོན་ཆད་ཡོད་པ་དང་ཡང་འབར་འགྲོ་བ་དང་ཨ་ནི་བས་ཕྱིན་ཆད་དཀའ་ལས་ཞེ་དྲག་མེད་པའི་གཡང་ཁུག་ཡོང་པ་དང་དེ་འདྲ་མང་པོ་གསུངས་བསྡད་ཀྱི་འདུག་བ། ད་ཕྱོགས་གཅིག་ནས་ནོར་ལྷ་དེ་ཚོ་དེ་འདྲའི་དངོས་གྲུབ་གནང་ཡག་ནུས་པ་ཡོད་དེ་ཡོད། ཕྱོགས་གཅིག་ནས་ནོར་ལྷ་དེ་ཚོ་ལ་ཆུ་སྦྱིན་བཏང་ནས་སྨན་པའི་ཆུ་སྦྱིན་བཏང་ནས་ཆུ་མ་གཏོགས་ཞེ་ས་ཡོད་མ་རེད་འདྲ་བོ། རྒྱུ་མཚན་ག་རེ་ཟེར་ན་འཇོམས་བྱེད་ཅན་གྱི་རིགས་སེར་སྣ་གི་རིགས་རེད་སོང་རེད། འོ་དེ་འདྲའི་ཅིག་གི་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་དེ་ནས་ཕྱོགས་གཞན་ཞིག་ནས་བསམ་བློ་བཏང་ན་དེ་ནི་ནོར་ལྷའི་རིགས་དེ་དང་དཔེ་ཞེ་པོ་ཅིག་ཕན་ཡོན་འདྲ་བོ་གསུངས་བཞག་རེད། དབང་སྡུད་ཀྱི་ལྷ་དེ་ཚོ་ཅིག་གྲུབ་སོང་ན་ཞེ་པོ་ཅིག་དབང་དུ་འདུ་ཡོང་པའི་སྐད་ཆ་འདྲ་ཅིག་རེད། དེ་ཕྱོགས་གཅིག་ལ་བདེན་པ་འདྲ་ཡོད་ཀྱི་རེད། དེ་ཡིན་དུས་དེ་ཞེ་པོ་ཅིག་ད་དཀའ་ལས་རྒྱབ་བསྡད་ཀྱི་རེད་བ། ཡང་དེང་སང་མི་དབང་དུ་འདུ་དགོས་རེད། ད་ང་ཚོ་དབང་དུ་འདུ་དགོས་རེད། ཨ་ནི་སོ་སོ་དེ་གི་དབང་སྒྱུར་བྱེད་ཡག་བསམ་བློ་བཏང་ནས་དེ་ནི་དབང་སྡུད་གསོལ་འདེབས་གཏོང་དགོས་རེད་ཟེར་ནས་དབང་སྡུད་གསོལ་འདེབས་མང་པོ་བརྩམས་བཞག་ཡོད་རེད་བ། ནོར་ལྷ་དེ་ཚོ་ཞེ་པོ་ཅིག་བྱས་ནས་དངོས་གྲུབ་གནང་ཡོང་གི་ཡོད་རེད་ཟེར་རེད་དེ། ད་ལོ་རྒྱུས་ཐོག་ནས་ཅིག་ནང་པའི་ལོ་རྒྱུས་ཐོག་ནས་མར་བསམ་བློ་འདྲ་ཞིག་བཏང་བ་ཡིན་ན་དེ་ནས་བླ་མ་དགེ་བའི་བཤེས་གཉེན་མཁས་གྲུབ་དེ་ཚོ། ཨ་ནི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་དེའི་ནོར་ལྷ་བསྒྲུབས་ནས་ནོར་ལྷ་དེ་ཚོ་བསྒྲུབས་ནས་ནོར་ལྷའི་དངོས་གྲུབ་ཕུལ་ནས་དེ་ནས་ཞིང་འབྲོག་མང་ཚོགས་ནང་ལ་ཡང་སྒོར་མོ་གཅིག་བླང་མི་དགོས་པ། འབྲོག་པའི་ས་ནས་དཀར་མར་སྐྱུར་གསུམ་བླང་མི་དགོས་པ། ཞིང་པའི་ས་ནས་འབྲུ་ནས་སྲན་གསུམ་བླང་མི་དགོས་པ། ད་དཔེ་དེ་རང་ཁ་རང་གསོ་ཐོངས་སོང་ཟེར་གྱི་མི་འདུག་བ། ད་ང་ཚོ་འགྲེལ་བཤད་མང་པོ་ཅིག་འུར་རྐྱང་རྐྱང་བརྒྱབ་ནས། འུར་སྒྲ་རྐྱང་རྐྱང་ནས་མང་ཚོགས་ནི་དད་པ་དེ་ཡིན་སོང་དུས་ཚང་མ་འུར་སྒྲའི་ནང་ལ་འགྲོ་བསྡད་ཀྱི་འདུག་འོ་ད་དེ་འདྲ་ཡིན་དུས་ངས་ཅིག་དངོས་གནས་ཆོས་ངོ་མ་འདྲ་ཅིག་ཤེས་རོགས་བྱས་ན་བསམ་ནས་ཅིག་ཁ་ཕྱོགས་འདྲ་བོ་ཤེས་རོགས་བྱས་ན་བསམ་ནས་འོ་དེ་ཞུ་བསྡད་ཀྱི་ཡོད། འོ་ད་དེ་འདྲའི་ལབ་འདི་ཡང་ཁོས་དབང་སྡུད་དེ་ཚོ་དང་ནོར་ལྷ་དེ་ཚོ་ལ་ནུས་པ་ཡོད་མ་རེད་ཟེར་ལབ་ཀྱི་འདུག་དེ་འདྲ་ཡང་ལབ་ཀྱི་མེད། ད་དེ་ཚོ་ལ་ཅིག་མི་གཞན་སྣང་དབང་དུ་བསྡུ་བ་ལ་སྔོན་ལ་རང་སྣང་དབང་དུ་བསྡུ་དགོས་རེད་ཟེར་ཡ་ཡོང་གི་འདུག་བ། སོ་སོ་གི་སེམས་དེ་རང་དབང་ཞེ་པོ་ཅིག་འདུ་མ་ཐུབ་ན་གཞན་སྣང་དབང་དུ་བསྡུ་ཡ་ཟེར་གྱི་མེད་ཡ་སྐོར་ཡོད་མ་རེད། འོ་དེ་མེད་ཚར་དུས་དེ་ནི་ཁག་པོ་རེད་བ། དེ་ཡིན་དུས། སོ་སོའི་ནང་ལོགས་ལ་འཛིན་ཆགས་ལ་སོགས་པ་དང་སེར་སྣ་ལ་སོགས་པ་དེ་ཚོ་མ་ཞིག་ན་ནོར་ལྷའི་དངོས་གྲུབ་གནང་གི་མ་རེད་ཟེར་ཏེ་ཡོད་པ། སློབ་དཔོན་ཀླུ་སྒྲུབ་ཀྱི་རྣམ་ཐར་ནང་ལོགས་དང་རྗེ་བཙུན་མི་ལའི་རྣམ་ཐར་ནང་ལོགས་ཡོང་གི་འདུག་བ། འོ་དེ་རེད། དེ་ནས་དེ་ཚོ་སྒྲུབ་ལུགས་སྒྲུབ་སྟངས་མཚན་ཉིད་ཚང་དགོས་རེད་མ་གཏོགས་ཅིག་ལྕགས་ཤེས་པ་ཅིག་སྒྲུབ་བཞག་ཡོད་ཟེར་བ་ཅིག་བུམ་པའི་ནང་ལ་ཅིག་བླུགས་བཞག་པ་གཅིག་པུས་ཁག་པོ་ཡིན་ས་རེད། དེ་ཁོ་མཚན་ཉིད་ཚང་དགོས་ཀྱི་འདུག་ང་ཚོ་ནང་པ་སངས་རྒྱས་ཀྱི་ཆོ་ག་ཕྱག་ལེན་ག་འདྲས་བྱས་ན་ཁོ་མཚན་ཉིད་ཚང་དགོས་པ། འོ་དེ་བསྙེན་སྒྲུབ་བྱེད་དགོས་ན་བསྙེན་སྒྲུབ་ཀྱི་མཚན་ཉིད་ཚང་དགོས་པ་དེ་འདྲས་རེད་འདུག་འོ་དེ་མ་གཏོགས་ཅིག་གིས་འུར་སྒྲ་རྐྱང་རྐྱང་བརྒྱབ་བསྡད་པ་དེ་ཡོང་གི་མི་འདུག་ཟེར། ད་དེ་ལ་བརྟེན་ནས་དེ་ནས་མང་ཚོགས་ཡིན་ན་ཆོས་ངོ་མ་དེ་ཤེས་ནས་ཅིག་འུར་སྒྲའི་རྗེས་སུ་འགྲོ་མི་དགོས་བྱས་གནས་ལུགས་ཀྱི་རྗེས་སུ་འགྲོ་ཐུབ་པ། འོ་ད་དེ་འདྲས་ཅིག་ཡོང་དགོས་ཀྱི་འདུག་ད་དུས་རབས་21་རེད་པ། ད་དེ་མ་གཏོགས་ཅིག་གི་མང་ཆེ་གི་དད་པ་མ་ལབ་བྱེད་དགོས་རེད། དད་པ་བྱེད་དགོས་རེད། དེ་ནས་ཅིག་རིག་པའི་རྗེས་སུ་འགྲོ་རྒྱུ་ཡོད་མ་རེད། ཤེས་རབ་ཀྱི་རྗེས་སུ་འགྲོ་རྒྱུ་ཡོད་མ་རེད་ཟེར་དེ་གསུངས་བསྡད་ཀྱི་འདུག་དེ་རྦད་དེ་ལོག་ཤེས་རང་རེད། འོ་དེ་སྐད་ཆ་དེ་ནོར་འཁྲུལ་ཆེན་པོ་རེད། ནང་པ་སངས་རྒྱས་ཆོས་འདི་དད་པ་དང་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་རང་གིས་རང་གི་བརྟག་དཔྱད་བྱེད་ཤེས་པ་ཅིག་གི་ཐོག་ནས་དེ་འགྲོ་དགོས་རེད་གསུངས་ཡོད་རེད་པ། འོ་དེ་རེད། ཤེས་རབ་དེ་གཙོ་བོ་གི་ཆ་ནས་འགྲོ་དགོས་ཀྱི་འདུག་དེ་འདྲས་ཅིག་རེད། དེ་དུས་ད་དེའི་སྐོར་ཞུས་པ་རེད། དེ་ནས་ཁ་སང་གོང་ལ་དེ་ནང་པ་སངས་རྒྱས་དང་དེ་ནས་ཅིག་ཧིན་དུ་རེད། ཡེ་ཤུ་རེད། ཇིའུ་ཆོས་ལུགས་རེད། ཁ་ཆེ་ཆོས་ལུགས་དེ་ཚོ་བར་ལ་ཅིག་ཞིབ་བསྡུར་བྱས་ནས་ཡང་ཅིག་ལྟ་བ་ལ་ཅིག་མཁྲེགས་འཛིན་འདྲ་བོ་ཡོད་དམ་མེད། འོ་ད་དེ་འདྲས་ཞུས་པ་རེད། དེ་དུས་ནང་པ་སངས་རྒྱས་ལ་ཅིག་གནས་ལུགས་ཀྱི་ཆ་ནས་ཟེར་ན་རེད། ཅིག་དེ་ནས་གསུང་རབ་ཀྱི་ཆ་ནས་ཟེར་ན་རེད། ཁྲིམས་ཀྱི་ཆ་ནས་ཟེར་ན་རེད། འོ་ཅིག་དཀོན་མཆོག་གི་ངོ་བོའི་ཆ་ནས་རེད། དེ་འདྲས་ཀྱི་ཅིག་ལྟ་བ་མཁྲེགས་འཛིན་འདྲ་བོ་ཡོད་མ་རེད། ངས་དེ་ར་ཡིན་དགོས་རེད། འདི་བཀའ་ལ་ཉན་དགོས་ཡོད། འདི་བཀའ་ཡིན། འདི་མ་ཉན་ན་ད་དེ་མེད་འདྲ་བོ་ཅིག་རེད་པ། ཁྱོད་རང་ཚོ་འགྲོ་ས་མེད། ཐར་ས་མེད། ཨ་ནི་གསོན་པོ་གི་སྐུ་རིམ་སྒྲུབ་ཀྱི་མེད། ཤི་བོ་གི་ཡར་འདྲེན་བྱེད་ཀྱི་མེད། ཨ་ནི་བས་མ་དམྱལ་བ་བཏང་རྐྱང་ཡིན་འདྲ་བོ་ཅིག་དེ་གསུང་དགོས་རྩ་བ་ནས་ཡོད་མ་རེད། ད་ང་ཚོ་སྔོན་མ་དེ་འདྲའི་འདུ་ཤེས་ཞེ་པོ་ཅིག་ནང་ལ་སླེབས་བསྡད་ཀྱི་འདུག་འོ་དེ་རེད། སྐྱབས་རྟེན་ལེན་གྱི་མེད། སྐྱབས་འཇུག་གནང་གི་མེད་ཟེར་དུས་བྱེད་པ་པོ་རང་སོ་སོའི་སོ་སོ་བྱེད་པ་པོ་ཡིན་པའི་ཅིག་ཁས་ལེན་འདྲ་བོ་ཅིག་བྱས། ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད་པ། ད་དེ་གི་ཐོག་ནས་ཅིག་མཁྲེགས་འཛིན་ཡོད་དམ་མེད་ཀྱི་སྐོར་ནས་གང་ཐུབ་ཐུབ་ཅིག་ཞུས་པ་ཡིན། གཞུང་རྒྱ་ཆེན་པོ་ཅིག་ངས་ཞུ་ཤེས་ཀྱི་ཡོད་མ་རེད། དེ་ནས་ད་མཁྲེགས་འཛིན་མེད་པ་དེ་ནས་ཅིག་གསུང་རབ་རེད། དེ་ནས་ཁྲིམས་རེད། དེ་ཚོ་གི་ཆ་ནས་ཆོས་ཀྱི་གཞུང་དོན་རེད། དེ་འདྲའི་ཐོག་ནས་ནང་པ་དེ་ཅིག་གུ་ཡངས་པོ་ཡིན་པ། མཐའ་གཅིག་ཏུ་ད་ག་རང་ཡིན་དགོས་རེད། དེ་མ་གཏོགས་ཡིན་མི་ཆོག་ཟེར་ཡ་དེ་འདྲས་མེད་པ། ད་དེ་འདྲས་ཀྱི་གནས་ལུགས་ཅིག་རབ་རིམ་ཅིག་ངོ་སྤྲོད་ཞུས་པ་རེད། ད་འདི་ཚོ་ངོ་སྤྲོད་ཞུས་ཡོང་དུས་ད་འདི་ནས་མར་ག་འདྲས་འདྲ་བོ་ཅིག་མཐུད་ནས་མར་འགྲེལ་བཤད་རྒྱག་དགོས་རེད་ཟེར་ན། ནང་པའི་གི་ཆོས་ཀྱི་བྱུང་བ་ཟེར་ན་འདྲ། ལོ་རྒྱུས་དང་འབྲེལ་ནས་མར་ང་ཚོས་བརྟག་དཔྱད་ཟེར་དགོས་རེད། དེ་འདྲའི་དབྱེ་ཞིབ་འདྲ་བོ་ཞུས་པ་ཡིན་ན། དེ་ནས་དེ་གི་གནས་ལུགས་དེ་ཚོ་ར་འཕྲོད་ཀྱི་ཡོད་བསྡད་པ། འོ་ད་དེ་འདྲས་ཅིག་རེད། དེ་རེད་དེ། ད་ང་ཚོས་སྐྱོན་ཆེ་ཤོས་དེ། བོད་བརྒྱུད་ཀྱི་ནང་པ་ལ་སྐྱོན་ཆེ་ཤོས་དེ་ཅི་རེད་ཟེར་ན། འགྲོ་བ་མི་གི་ལོ་རྒྱུས་ལ་ནི་སློབ་སྦྱོང་བྱེད་ཀྱི་མ་རེད། སྒྲུང་རྐྱང་རྐྱང་། ལྷ་སྒྲུང་འདྲེ་སྒྲུང་རྐྱང་རྐྱང་ལ་སྐྱབས་སུ་འགྲོ་ནས། སྒྲུང་ལ་དབྱིངས་འཕར་ནས། སྒྲུང་ལ་སྐྱབས་སུ་འགྲོ་ནས་བསྡད་དེ་གི་ཅིག་ཆགས་བསྡད་ཀྱི་འདུག་ད་ཉེ་རབས་འདྲ་བོ་ཅིག་ལ་བཅིངས་འགྲོལ་བཏང་ཚུན་ཆད་ལ་རྦད་དེ་ཡིག་རྨོངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་སེལ་ནས། ད་ལྟའི་ཆ་ནས་སྤྱིར་བཏང་ཡིག་རྨོངས་སེལ་བཞག་པ་འདྲ་ཅིག་རེད། དེ་ཡིན་ན་ཡང་ཅིག་མི་རིགས་རང་གི་ལོ་རྒྱུས། རྒྱལ་རབས་ལོ་རྒྱུས་ཟེར་དགོས་རེད། དེ་ནས་ཆོས་འབྱུང་ལོ་རྒྱུས་དེ་འདྲ་ལ་དོ་སྣང་ཁྱོན་ནས་མ་བྱས་པ་བྱས། སྒྲུང་རྐྱང་རྐྱང་ནང་ལ་འགྲོ་ནས། བརྩམས་སྒྲུང་ཀློག་ཡ་དང་གླིང་སྒྲུང་ཀློག་ཡ། སྒྲུང་དེ་ལ་རྦད་དེ་དོན་དངོས་ལ་བརྩིས་ནས་དེ་ལ་དད་པ་དག་སྣང་འདྲ་བོ་བྱས་ནས་དེ་ལ་དབྱིངས་ཅིག་འཕར་ནས་འགྲོ་བསྡད་ཀྱི་འདུག་ཅིག་སྤྱིར་བཏང་སྒྲུང་མྱོང་རོལ་བྱས་ན་འགྲིག་དང་འགྲིག་བསྡད་རེད་པ། རེད་དེ། ད་དངོས་གནས་ཀྱི་འགྲོ་བ་མི་གཅིག་ཡིན་ན་མི་གི་ལོ་རྒྱུས་དང་མི་གི་སྤྱི་ཚོགས་འཕེལ་རིམ་དེ་ཚོ་ཤེས་དགོས་ངེས་ཅིག་ཐུན་མོང་གི་ཤེས་བྱ། དེ་ཡིན་དུས་སློབ་གྲྭའི་ནང་ལོགས་ལ་ལོ་རྒྱུས་ཚན་ཁག་ཟེར་ཡ་འདྲ་བོ། ས་ཁམས་ཟེར་ཡ་འདྲ་བོ། དེ་ནས་སྤྱི་ཚོགས་ཚན་རིག་དང་རང་བྱུང་ཚན་རིག་གི་སློབ་གསོ་འདུག་དེ་ཚོ་འགྲོ་བ་མི་ཐུན་མོང་གི་བསླབ་གཞི་ཅིག་ཡིན་དུས་དེ་མི་གཅིག་ཡིན་པའི་ངོས་ནས་ཤེས་དགོས་པའི་ཆ་ནས་རེད་འདུག་དེ་ཡིན་དུས་ང་ཚོ་ཚང་མ་གིས་དེ་ལ་དོ་སྣང་གནང་དགོས་ཡ་ཅིག་རེད་འདུག་དེ་མ་གཏོགས་སྒྲུང་གི་རྗེས་སུ་འགྲོ་ནས་དེ་ནས་ས་རྡོ་རི་བྲག་ཚང་མ་སྒྲུང་སྦྱར་ནས་འགྲེལ་བཤད་བརྒྱབ་བསྡད་དུས། དེ་ནི་སྒྲུང་གི་ནང་ལ་འགྲོ་གི་ཡོད་རེད་མ་གཏོགས། དེ་ཡི་ནང་པ་སངས་རྒྱས་ཀྱི་རིག་གཞུང་རང་རྩ་བ་ནས་འགྲོ་གི་ཡོད་མ་རེད། ཆོས་ལུགས་ཀྱི་ཆ་ནས་འགྲོ་གི་ཡོད་རེད་དེ། དེ་ཡང་རྨོངས་དད་ཀྱི་རྗེས་སུ་འགྲོ་བསྡད་པའི་ཆགས་ཀྱི་ཡོད་རེད་མ་གཏོགས། གནས་ལུགས་རྗེས་སུ་རྩ་བ་ནས་མཐུན་གྱི་ཡོད་མ་རེད། ད་དངོས་གནས་བྱས་ན་དགོན་པ་དེ་ཚོ་ཚང་མའི་གི་ནང་ལོགས་ལ་ད་སྔོན་མ་ད་ཡོད་མ་རེད་པ། ཁ་གས་ཅིག་ཡོད་མ་རེད། ད་འདོན་ཆོག་འདྲ་རེད། དགོན་པ་མང་ཆེ་ལ་འདོན་ཆོག་འདྲ་བྱས་དེ་ཡོད་རེད། དེ་ནས་གཞུང་ཡིན་ཤེས་ཀྱི་མ་རེད། དེ་ནས་རྣམ་ཐར་ལོ་རྒྱུས་སློབ་སྦྱོང་བྱེད་ཡག་གི་ཁོར་ཡུག་འདྲ་བོ་དེ་རྩ་བ་ནས་ཡོད་མ་རེད། ད་དཔེ་གཟུགས་བརྙན་ཙམ་ཆགས་སོང་རེད་གསུང་བས་གསུང་གི་ཡོད་རེད། ཇེ་སྡུག་ཇེ་སྡུག་འདྲ་བོ་ཅིག་ལྷ་ཆོས་འདྲེ་ཆོས་རྐྱང་རྐྱང་སྒང་ལ་ཕྱིན་པ་རེད་གསུང་བས་གསུང་རེད། ད་ག་རང་རེད་སོང་རེད། དངོས་སུ་རེད་སོང་རེད། ཨ་ནི་ཅིག་མང་ཆེ་སྐུ་རིམ་སྒྲུབ་མཁན་རྐྱང་རྐྱང་འདུག་ལྟོ་གླུད་ཡས་བཏང་མཁན་རྐྱང་རྐྱང་འོ་ཆགས་པ་རེད། ད་གཞུང་ལུགས་ཅིག་སློབ་ས་འདྲ་བོ་ཅིག་ཡོད་ན་ཡང་ད་དེའི་ནང་ལོགས་ལ་ཅིག་ཁོ་རང་གི་ཅིག་ཁ་ཐུག་ཡར་སླེབས་དང་ལམ་སང་གཞུང་གི་ཅིག་ཆེན་མོ་ཅིག་བཤད་འགྲོ་གི་རེད་མ་གཏོགས། དེ་ལས་རྨང་གཞི་གི་ཤེས་བྱ་འོ་བརྡ་སྤྲོད་རིག་པའི་ཤེས་བྱ་ཙམ་ཅིག་ཡོད་མིན་ལ་ཁྱོན་ནས་བསམ་བློ་མ་བཏང་བ་བྱས་ནས་ད་བར་དེའི་སྐབས་ལ་དཔེ་ཆ་ཁྲིད་བཞག་གི་འདུག་བ། སྔོན་མ་གཞུང་ཆེན་དེ་ཚོ་སློབ་སར་ཕྱིན་དུས། དེ་ནས་འདི་སྐྱོན་ཆ་ཆེན་པོ་ག་འདྲ་ཡོད་རེད་ཟེར་ན། གདན་ས་ཆེན་པོ་སེ་འབྲས་དགའ་གསུམ་ནང་ལོགས་ལ་དགེ་བཤེས་ལྷ་རམས་པ་མཐོང་བསྡད་ན་ཡི་གེ་འབྲི་མི་ཤེས་པ་དེ་འདྲ་ཡོད་རེད་ཟེར་གི་འདུག་བ། དཔེ་ཆའི་གོ་བ་འདྲ་བོ་བྱས་ན་དཔེ་ཆའི་གོ་བ་ཡག་པོ་ཡོད་རེད་དེ། ཡང་ཇ་རིགས་འབྲི་མི་ཤེས་པ། ཨ་ནི་དགོན་པ་གཞན་དག་ནང་ལོགས་ལ་དེ་འདྲ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་ག་རེད། དེ་ཡིན་དུས་མང་ཆེ་ན་ཅིག་འཇའ་མཐོང་ཤེས་ཙམ་ཤེས་ཙམ་མ་གཏོགས་དེ་ནི་བརྡ་སྤྲོད་མ་ཤེས་པ་རེད། བརྡ་སྤྲོད་མ་ཤེས་དུས་དེ་ནི་ཡང་གཞུང་ཆེན་མོ་དང་དེ་འདྲའི་གི་དགོངས་པ་ལེན་དགོས་ན་དཀའ་ལས་རེད། ནང་པའི་གཞུང་ཤེས་དགོས་ན་ད་ད་ལྟའི་ཆ་ནས་བྱས་ན་ཡང་འོ་དེ་སྔ་མོའི་ལུགས་སྲོལ་དེ་མ་གཏོགས་ཡར་རྒྱས་བཏང་གི་མི་འདུག་བ། ད་དངོས་གནས་ཀྱི་ནང་པ་སངས་རྒྱས་དེ་ཡག་པོ་ཅིག་དར་དགོས་ན་མི་ཡུལ་གནས་དགོས་ཀྱི་ཡོད་རེད་པ། མི་ལ་གནས་དགོས་ན་དེ་མི་རྣམ་དཔྱོད་དགོས་ཀྱི་ཡོད་རེད་པ། ནང་པ་སངས་རྒྱས་འདི་ཆོས་ལུགས་བྱས་དད་མོས་གཅིག་པུ་གི་འགྲོ་ས་ཅིག་རྩ་བ་ནས་མ་རེད། ཡེ་ཤུ་དང་ཁ་ཆེ་ནང་བཞིན་བྱས་དད་པ་བྱས་སྐྱབས་སུ་མཆི་མཆོད་པ་ཕུལ་གསོལ་བ་བཏབ་བསྡད་པའི་འདྲ་པོ་ཅིག་མ་རེད། འདི་རིག་གཞུང་ཡོད་རེད་པ། འདི་བསྟན་པ་ཅིག་རེད་པ། བསྟན་པ་ཟེར་དུས་གནས་ལུགས་ཤེས་མཁན་ཅིག་རེད་པ། གནས་ལུགས་ཀྱི་ཐོག་ནས་རྗེས་སུ་འགྲོ་ལུགས་ལྡོག་སྟངས་ཆ་ཚང་གསུངས་པ་རེད་པ། དེ་ནས་འདི་རིག་གནས་ཅིག་ཆགས་བསྡད་རེད་པ། འོ་དེ་རེད། དེ་ཡིན་དུས་དེ་ལ་སློབ་སྦྱོང་གི་རྨང་གཞི་དགོས་པ་རེད། ད་ང་ཚོ་དགོན་པ་ཁག་ཚང་མ་ནས་དེ་ནས་བརྡ་སྤྲོད་ཀྱི་རྨང་གཞི་དེ་ཡག་པོ་ཅིག་བསླབས་ནས་གྲྭ་པ་ཡ་བྱས་མ་ཐག་ཏུ་བརྡ་སྤྲོད་སློབ་སྦྱོང་སྒང་ལ་འགྲོ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ལྟ་ཡིན་ན་ཡང་མང་ཆེ་ཅིག་ཡ་བརྡ་སྤྲོད་མི་ཤེས་པ། ཡི་གེ་འབྲི་མི་ཤེས་པ། འབྲི་ན་དག་ཆ་མི་ཤེས་པ། དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་པ། ད་དེ་དཔེ་རྗེས་ལུས་འགྲོ་ཡ་གི་རྨང་གཞི་འདྲ་བོ་དེ་ཆགས་བསྡད་ཀྱི་རེད་པ། དེ་ཡར་རྒྱས་གཏང་དགོས་རེད་པ། ད་དེ་ཡར་རྒྱས་མ་བཏང་ན་ནམ་ཡང་ཡར་རྒྱས་འགྲོ་གི་མི་སྒེར་ནས་ཡར་རྒྱས་འགྲོ་གི་མ་རེད་ལ། དེ་ནས་གྲྭ་ཚང་གཅིག་དགོན་པ་གཅིག་ནས་ཡར་རྒྱས་འགྲོ་གི་མ་རེད། དེ་ལ་བརྟེན་ནས་ལུང་པ་དེ་གི་ནང་པ་དེ་ཡར་རྒྱས་འགྲོ་གི་མ་རེད། འོ་དེ་ཡིན་དུས་དེ་རྩ་བའི་རྩ་མཐོང་གཅིག་ཆགས་བསྡད་ཀྱི་འདུག་འོ་དེ་རེད། ད་ང་ཚོ་གྲྭ་པ་དཀྱུས་མ་རེད། གས་དགོས་ཀྱི་མ་རེད་འདྲ་བོ་ཟེར་བ་དེ་རང་རང་ལ་ཤ་ཚ་མ་བྱས། རང་རང་ལ་གཅེས་འཛིན་མ་བྱས། དེ་རང་གི་རྒྱུད་ལ་སངས་རྒྱས་བསྟན་པ་ཆ་ཚང་ཡོང་དགོས་ན་མ་གཞི་གི་ཅིག་སློབ་སྦྱོང་ཅིག་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་པ། དེ་འགྲོ་བ་ལ་བརྡ་སྤྲོད་རིག་པ་མ་ཤེས་ན་གོ་བ་ལེན་ཐུབ་ཀྱི་མ་རེད་པ། དཔེ་ཆའི་གོ་བ། འོ་དེ་རེད། དཔེ་ཆའི་གོ་བ་ལེན་མ་ཤེས་ན་དེ་བླང་དོར་ངོ་འཕྲོད་ཀྱི་མ་རེད་པ། བླང་དོར་ངོ་མ་འཕྲོད་ན་དེ་བས་ཀྱང་གི་ཉམས་ལེན་བྱེད་ཐུབ་ཀྱི་མ་རེད་པ། འོ་དེ། ཚང་མ་ཡིག་ཐོག་ལ་བཀོད་བཞག་འདུག་བ། དེ་ཚོ་ཡག་པོ་ཅིག་གོ་བ་ལེན་ཤེས་ཀྱི་མ་རེད། ཁ་འདོན་འདོན་ཤེས་ཙམ་གྱིས་ཕན་གྱི་ཡོད་མ་རེད། འོ་དེ་རེད། དེ་ཡིན་དུས་ང་ཚོས་ཁག་ནི་ཁག་ཡོད་མ་རེད། དེ་ད་ལྟ་ང་ཚོ་ཐུན་མོང་གི་འཇིག་རྟེན་པའི་ཤེས་རབ་དེ་ཡང་མེད་པ་ཞིག་འཇིག་རྟེན་གྱི་བྱ་བཞག་ལ་རྨོངས་ནས་རྗེས་ལུས་ཤོར་བསྡད་ཀྱི་ཡོད་རེད། དེ་ནས་འཇིག་རྟེན་ལས་འདས་པའི་ཤེས་བྱ་ཀྱང་ལབ་ཡོང་དགོས་རེད་བ། ནང་པའི་ཆོས་ཀྱི་གཞུང་ལུགས་ལ། དེ་ནས་འཇིག་རྟེན་ལས་འདས་པའི་ཤེས་བྱ་ཡིན་དུས་འཇིག་རྟེན་པའི་མི་གཅིག་གིས་དེ་བས་ཀྱང་གི་བློ་ལ་ཆུད་པའི་དཀའ་ངལ། འོ་དེ་དཀའ་ངལ་འཕྲད་ཡོང་དུས། དེ་དཀའ་ངལ་སེལ་བའི་ཆེད་ལ་བརྡ་སྤྲོད་དེ་ཡག་པོ་ཞིག་བསླབ་དགོས་ཡ། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་རེད། དེ་ནས་བརྡ་སྤྲོད་མ་བསླབ་པའི་རྨང་གཞི་གི་ཐོག་ནས་ད་དངོས་གནས་མང་ཚོགས་ཡིན་ན་ནང་པའི་གི་ལོ་རྒྱུས་དེ་ཚོ་ཤེས་དགོས་ཡ་དཔེ་མི་སྲིད་རེད། སྒྲུང་རྐྱང་རྐྱང་ཀློག་མ་བསྡད་པ་ཞིག་སྒྲུང་རྐྱང་རྐྱང་གི་རྗེས་སུ་འགྲོ་མ་བསྡད་པ་ཞིག་རེད་བ། ནང་པའི་གི་ལོ་རྒྱུས་ཡག་པོ་ཅིག་རང་ཉིད་དད་པ་བྱེད་ས་ནང་པ་སངས་རྒྱས་ཆོས་རེད་བ། ད་ཅིག་དད་པ་བྱེད་ས་ཡོད་པ་དང་ཕྱག་འཚལ་ས་ཡོད་དང་སྐོར་ར་བསྐོར་ས་ཡོད་པ་ཅིག་འདོན་རྒྱུ་བཅད་རྒྱུ་ཡོད་པ་ཙམ་གྱི་བློ་ཚིམ་ནས་བསྡད་བཞག་ན་དེ་རང་རང་འགན་མ་དགོས་པ་རེད། རང་ཉིད་ཡར་རྒྱས་བཏང་ཡག་བསམ་བློ་ཁྱོན་ནས་མ་བཏང་བ་རེད་བ། ཁ་ནི་ཁ་ཡོད་མ་རེད། བྱིས་པ་ཕྲུ་གུ་སློབ་གསོ་ཐེབས་ནས་ཅིག་གསོལ་བ་བཏབ་སྨོན་ལམ་རྒྱབ་སྡོད་དུས་ཅིག་འདྲེན་འགྲོ་གི་རེད། སྐྱོབ་འགྲོ་གི་རེད། ཐར་པའི་ཞིང་ཁམས་ལ་སྐྱེལ་འགྲོ་གི་རེད། ཚེ་འདི་རྐྱེན་ངན་སེལ་འགྲོ་གི་རེད་བསམ་དེ་འདྲའི་བསམ་བློ་སློབ་གསོ་རྒྱབ་བཤད་དུས་ཁག་ཡོད་མ་རེད། རྗེས་ལུས་ཐེབས་ཡ་དེ་འདྲ་ཐེབས་སོང་རེད་པ། དོན་དངོས་ཐོག་ནང་པ་འདི་སོ་སོས་སོ་སོ་བསྒྱུར་བཅོས་བཏང་ནས་སོ་སོ་གི་གོ་རྟོགས་ཤེས་རྟོགས་ཉམས་རྟོགས་དེ་ཚོ་ཡང་གོང་ནས་གོང་འཕེལ་འགྲོ་དགོས་ཡ་ཞིག་རེད་འདུག་དེ་འགྲོ་བར་བྱེད་པ་ལ་དེ་ནི་རྗེ་མར་པ་གི་མགུར་ནང་ཡོད་རེད་པ། བཀའ་དྲིན་ཅན་གོང་མའི་རྣམ་ཐར་དེ། བསམ་ན་གདམས་ངག་དེ་ཉིད་རང་སོང་། བླ་མ་གོང་མའི་རྣམ་ཐར་དེ་ད་དངོས་གནས་ཀྱི་སོ་སོའི་གདམས་ངག་ངོ་མ་དེ་ཆགས་ཡོང་གི་ཡོད་རེད། འོ་དེ་རྣམ་ཐར་ཤེས་པར་བྱེད་པར་ང་ཚོ་ལོ་རྒྱུས་ཤེས་དགོས་ཀྱི་འདུག་བ། འོ་དེ་རེད། ལོ་རྒྱུས་ཤེས་པ་ལ་དེ་ནི་ནང་པའི་ཆོས་འབྱུང་དེ་ཚོ་ཤེས་དགོས་ཀྱི་འདུག་བ། ནང་པའི་ཆོས་ཀྱི་དུས་རིམ་སོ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 ་ག་འདྲས་ག་འདྲས་ལ་བྱུང་ཤག་ད་ལྟའི་ང་ཚོ་ཅིག་མཇལ་བསྡད་ནང་པ་འདི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ནས་ད་ལྟའི་བར་དུ་འདི་ལ་ཡ་ཅིག་འཕེལ་རིམ་འདྲ་བོ་འགྱུར་བ་འདྲ་བོ། འོ་དར་རྒུད་འདྲ་བོ་ག་འདྲས་ག་འདྲས་བྱུང་གི་ཆ་ཚང་ཅིག་ཤེས་དགོས་ཀྱི་འདུག་བ། དེ་ནང་ལ་བླ་མ་སོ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 ་གི་དཀའ་ལས་ག་འདྲས་བརྒྱབ་ཤག་དེ་ཤེས་དགོས། དེ་ཡིན་དུས་ང་ཚོ་དགོན་པ་གྲྭ་ཚང་ཅིག་ཡིན་ན་འདྲ། བཤད་གྲྭ་ཅིག་ཡིན་ན་འདྲ། མཚམས་གྲྭ་ཅིག་ཡིན་ན་འདྲ། ཚང་མ་གི་སྔོན་ལ་ཅིག་ཆོས་འབྱུང་ལོ་རྒྱུས་དེ་བསླབ་དགོས་ཡ། སྤྱིར་གྱི་ནང་པ་སངས་རྒྱས་བྱེ་བྲག་སོ་སོ་གི་ཆོས་བརྒྱུད། འོ་དེ་ནས་དེ་དང་འབྲེལ་བའི་སོ་སོའི་དགོན་པ་འདི་དང་འབྲེལ་བའི་ཅིག་བླ་རབས། གདན་རབས། མཁན་རབས། འོ་དེ་ཚོ་གི་འཛིན་སྐྱོང་སྤེལ་གསུམ་བྱེད་དོ། ད་ཚོ་ཚང་མ་ཅིག་ངས་བསླབ་དགོས་ཡ་རེད། ད་དེ་རྩ་བ་ནས་མ་བསླབ་དེ་ནག་པོ་ནག་རྐྱང་ཆགས་བསྡད་ཡོད་རེད། དེ་རྗེས་ལུས་འགྲོ་ཡ་གི་རྩ་བ་དེ་རེད། རྨང་གཞི་ཁོ་རེ་མེད་པའི་ཐོག་ནས་རྨང་གཞི་གང་ཡང་མ་ཤེས་པའི་ཐོག་ནས། དེ་ནས་འགྲོ་བསྡད་ཀྱི་ཡོད་རེད་པ། ཆོ་ག་ཕྱག་ལེན་ཙམ་གྱིས་ལ་མགོ་འཁོར་བསྡད་ཀྱི་ཡོད་རེད་པ། འདོན་ཆ་ཙམ་ལ་མགོ་འཁོར་བསྡད་ཀྱི་ཡོད་རེད། འོ་དེ་ད་རིག་གཞུང་ཆེན་པོ་ཅིག་གཞུང་བཀའ་པོད་ལྔ་ལ་སོགས་མང་པོ་ཅིག་བསླབ་ཀྱི་ཡོད་རེད་དེ། ལོ་རྒྱུས་ཀྱི་ཁ་བྲལ་སོང་སྟེ་ནག་ཁུང་ནག་རྐྱང་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་བཀའ་པོད་ལྔ་དང་དེ་ནས་གཞུང་ཆེན་པོ་བསླབ་མཁན་དེ་ཚོ་ལོ་རྒྱུས་ཤེས་ན་མ་ཤེས་ན་གལ་མ་རེད་འདྲ་བོ་ལབ་བསྡད་ཀྱི་རེད། ད་ལོ་རྒྱུས་མ་ཤེས་ཚར་དུས་ཁྱེད་རང་གི་གཞུང་ཆེན་པོ་དེ་ཚོ་ལོ་རྒྱུས་ཀྱི་མཐོང་ཚད། ལོ་རྒྱུས་ཀྱི་མཐོང་ངོས། འོ་དེ་རེད། དེ་ཚོ་ཚང་མ་རྒྱབ་ལྗོངས་ལོ་རྒྱུས་ཐུག་ཏུ་མ་གཏོགས་དེ་ཚོ་རྒྱབ་ལྗོངས་གནམ་ལ་ཐུག་ཏུ་ཡོད་མ་རེད། ལྷ་ཡུལ་ལ་ཐུག་ཏུ་ཡོད་མ་རེད། དེ་ཚོ་ལོ་རྒྱུས་ཀྱི་མི་སྣ་དེ་ཚོ་གི་རྣམ་དཔྱོད་ལ་ཐུག་པ། རྣམ་དཔྱོད་བྱུང་ཡག་གི་དེ་ལོ་རྒྱུས་ཀྱི་འཕེལ་རིམ་དང་འབྲེལ་སོང་རེད་པ། དེ་ལ་བརྟེན་ནས་སྡོམ་འདྲ་མི་འདྲ། རྣམ་གཞག་འདྲ་མི་འདྲ། འགྲེལ་བཤད་འདྲ་མི་འདྲ་ཡོང་ཡ་དེ་ལོ་རྒྱུས་ཀྱི་འཕེལ་རིམ་དང་འབྲེལ་སོང་བ་རེད་པ། དེ་ཞིབ་ཆ་གཅིག་མར་འགྲེལ་བཤད་རྒྱབ་པ་ལ་ལོ་རྒྱུས་ཤེས་དགོས་ཀྱི་འདུག་པ། འོ་དེ་རེད། ནང་བསྟན་གྱི་འཕེལ་རིམ་གྱི་ལོ་རྒྱུས་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ད་དེ་ལོ་རྒྱུས་དེ་སློབ་ཚན་གལ་ཆེན་པོ་ཅིག་ལ་མ་བཞག་དུས་ད་ལྟ་ནག་ཁུང་ནག་རྐྱང་། འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་སྒོ་ཕྱི་ཉི་མ་འཁྱོལ་འཁྱོལ་འདྲ་ཞིག་མ་གཏོགས་མེད་པ་རེད། འོ་དེ་འདྲས་རེད། དེ་ཡིན་དུས་ལོ་རྒྱུས་དེ་གལ་འགངས་ཆེན་པོ། ནང་གི་ཆེན་པོ། རྩ་ཆེ་བའི་ནང་གི་རྩ་ཆེ་བ། འོ་ད་དེ་སློབ་གསོ་གི་ནང་ལོགས་བྱས་ན་ད་ལྟ་ལོ་རྒྱུས་ཀྱི་སློབ་ཚན་ཟེར་ཡོང་གི་འདུག་ག་རྒྱལ་ཁབ་ཚང་མ་ནས་ཡོང་གི་འདུག་ག་དེ་ཡིན་དུས་དགོན་པའི་ནང་ལོགས་དགོན་པ་རང་གི་ལོ་རྒྱུས་དེ་ཡག་པོ་ཅིག་མེད་ན་གནས་བཤད་ཅིག་རྒྱབ་དགོས་ན་གནས་བཤད་ཡག་པོ་རྒྱག་ཐུབ་མ་རེད། སྒྲུང་རྐྱང་རྐྱང་རྒྱབ། འོ་ད་དེ་འདྲས་འགྲོ་བསྡད་ཀྱི་འདུག་ག་དེ་ཡིན་དུས་དེ་ནས་ངས་དེ་ནས་མང་ཅིག་ཁ་སང་གི་ཕྲེང་ཚིག་མེད་པའི་གི་ལྟ་བ་དེ་ཚོ་ཡོང་སྟངས་དེ་ག་འདྲ་ཡོང་བ་ཟེར་ན་ལོ་རྒྱུས་དང་འབྲེལ་ནས་མར་འགྲེལ་བཤད་རྒྱབ་དགོས་ཀྱི་རེད་པ། འོ་དེ་རེད། ནང་པའི་ལོ་རྒྱུས། ནང་པའི་ལོ་རྒྱུས་དེ་ཤེས་ཡོང་དུས་ད་ང་ཚོས་ནམ་རྒྱུན་ཆོས་འབྱུང་མང་པོ་ཞིག་ཡོད་རེད། ཙིག་ཤེས་ཀྱི་རེད་པ། ལྟ་གི་མ་རེད་པ། སོ་སོའི་གདན་རབས་བླ་མ་བརྒྱུད་པའི་རྣམ་ཐར་ཡོད་རེད། ལྟ་གི་མི་འདུག་པ། འོ་དེ་འདྲ་ཞིག་རེད། སོ་སོ་ཅིག་འགག་ས་རེ་ཐུག་དུས་ཡང་ཁ་པར་རྒྱབ་ཡོང་དུས་དུས་ཚོད་ག་དུས་རེད། ལོ་ག་ཚོད་རེད་ཟེར་ཡ་ཅིག་དྲིས། དེ་ཕར་ལན་རྒྱབ་ཚར་དུས་དེ་ནས་ལན་འཁྱོལ་བའི་བཟོ་འདྲ་ཞིག་ དོན་ངོ་ཐོག་རང་རང་ལ་འགན་མ་འཁུར་བ་རེད་བ། རང་མི་ཆ་ཚང་པོ་གཅིག་དུས་རབས་ཀྱི་མི་ཆ་ཚང་པོ་གཅིག་ཆོས་བརྒྱུད་དེ་དང་འབྲེལ་བའི་མི་ཆ་ཚང་པོ་གཅིག་འོ་དེ་མེད་དུས་དེ་ནས་ཡོད་མ་རེད། ད་ང་ཚོ་བླ་མ་དེ་ལ་དད་པ་ཞིག་ཡོད་རེད། བླ་མ་དེ་ག་རེ་ཟེར་དུས་ད་དེ་རྩ་ཆེན་པོ་རེད་ཟེར་ཡ་འདྲ་བོ། རྩ་ཆེན་པོ་ཡིན་གསུངས་བཞག་རེད། ང་ཚོ་རྒན་རབས་དེ་ཚོ་རྩ་ཆེན་པོ་བརྩི་གི་འདུག་ང་ཚོ་དད་པ་བྱེད་ས་དེ་ཁོང་རེད་འདྲ་བོ་ཅིག་ད་དེ་ལུགས་སྲོལ་གྱི་ཐོག་ནས་ཡ་ཨུ་ཚུགས་ཀྱི་ཆ་ནས་ཅིག་འགྲོ་བསྡད་རེད་མ་གཏོགས་དེ་རྒྱབ་ལྗོངས་དེ་རྩ་བ་ནས་མེད་རེད་བ། དེ་ནས་བླ་མ་བཟོ་ལྟ་ཡག་སྡུག་བལྟས་ནས་དེ་སྙིང་རྗེ་པོ་འདུག་དེ་ང་དད་པ་བྱེད་ཀྱི་ཟེར་ཡ་འདྲ་བོ། ད་དེ་འདྲ་ལྐུགས་པའི་ལམ་ལུགས་རྐྱང་རྐྱང་གི་ཐོག་ལ་འོ་འགྲོ་འདུག་དགོས་ཡ་དེ་འདྲ་རེད། དེ་ཡིན་དུས་ང་ཚོས་ནང་པའི་ཆོས་ལུགས་ཀྱི་ལྟ་བ་གུ་ཡངས་པོ། འོ་ཅིག་ལྟ་གྲུབ་གུ་ཡངས་པོ། འོ་ད་དེ་འདྲ་ཡོང་ཡ་དེ་དུས་རིམ་མི་འདྲ་བ་མི་འདྲ་བ་ལ་བརྟེན་ནས་འཕེལ་རྒྱས་བྱུང་སོང་བ། འོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་ང་ཚོ་ནང་པའི་ནམ་རྒྱུན་གྱི་ཆོས་འབྱུང་དེ་ཚོ་ཅིག་བཤད་པ་ཡིན་ན་རྩ་བའི་གི་ཆ་ནས་ནང་པའི་ཆོས་འབྱུང་རང་ནས་དེ་ནི་དུས་རབས་བཞི། འོ་ད་དེ་འདྲས་ཅིག་གསུངས་ཡོང་གི་ཡོད་རེད། ཐོག་མར་གྱི་སྟོན་པའི་གི་དུས་ཚོད་ཅིག་དེ་ལ་གདོད་མའི་ནང་པའི་གི་དུས་རབས། དེ་ནས་ཉན་ཐོས་ཀྱི་ལ་སོགས་པའི་སྐབས་ལ་ཉན་ཐོས་སྡེ་པ་18་ལ་སོགས་པའི་སྐབས་ལ་ཉན་ཐོས་སྡེ་པའི་གི་དུས་རབས། དེ་ནས་ཐེག་ཆེན་གྱི་དུས་རབས། ཐེག་པ་ཆེན་པོ་ཆོས་དར་ཡོང་བ། དེ་ནས་གསང་སྔགས་ཐེག་ཆེན་གྱི་དུས་རབས་འདྲ་བོ། དུས་རབས་བཞི་གི་ཐོག་ནས་མར་བཤད་ཡ་དེ་ནང་པ་རང་གི་ཆོས་འབྱུང་རྙིང་པའི་དགོངས་པ་རེད། དེ་ནས་དེང་དུས་ཀྱི་ལོ་རྒྱུས་ཞིབ་འཇུག་གི་ཐོག་ནས་བཤད་ཡོང་དུས་རྩ་ཐང་ད་ག་རང་ལ་གནས་བསྡད་ཡོད་རེད། དུས་རིམ་བཞི། འོ་དེ་འདྲ་རེད། ད་ཡིན་ན་ཡང་ད་ལྟ་འགྲེལ་བཤད་འདྲ་བོ་བརྒྱབ་ཡོང་དུས་ཡང་འགའ་ཤས་ཀྱིས་དུས་རིམ་གསུམ་འདྲ་བོ་དེ་འདྲའི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་དེང་སང་ཉི་ཧོང་གི་མཁས་པ་ཆེན་པོ་རེད། དེ་འདྲའི་ཁ་ཤས་ཀྱིས་ཡང་ནང་པའི་གི་འཕེལ་རིམ་གྱི་དུས་རིམ་གསུམ་རེད་འདྲ་བོ། འོ་དེ་ག་རེ་ཟེར་ན་རྩ་བ་གྱུར་པའི་ནང་བསྟན་ཐོག་མ་དེ་སྟོན་པ་གིས་གསུངས་པ་རེད་པ། དེ་རྨང་གཞི་ད་མི་རབས་མི་རབས་ཡར་རྒྱས་བཏང་ནས་དེ་ནས་ཐེག་པ་ཆེན་པོ་སོན་གྱི་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་བར་ལ་དུས་རིམ་གཅིག་དེ་ནས་ཐེག་ཆེན་དར་རྒྱས་ཤུགས་ཆེན་པོ་ཅིག་ཕྱིན་ནས་མར་ཅིག་ཡོང་དུས་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་ད་ཚད་མའི་སློབ་དཔོན་སློབ་དཔོན་ཆོས་ཀྱི་གྲགས་པའི་བར་དུས་རིམ་གཅིག་ད་དེ་ནས་མར་ནམ་མཁའ་མར་ཉམས་རྒུད་ཕྱིན་རེད་པ། འོ་དེ་སློབ་དཔོན་ཆོས་གྲགས་ནས་ཁ་ཆེའི་ཆོས་ལུགས་མ་སླེབས་ཀྱི་བར། འོ་དེ་སྤྱི་ལོ་དུས་རབས་13པ་རེད་པ། དེ་བར་དུ་དུས་རིམ་གསུམ་རེད་ཟེར། འོ་ད་དེ་འདྲས་ཀྱི་ཡང་འགྲེལ་བཤད་རྒྱབ་བསྡད་མཁན། ཡང་ཁ་ཤས་ཅིག་གིས་དེ་ནི་གདོད་མའི་ནང་པའི་དུས་རབས་དེ་ད་སྟོན་པ་མྱ་ངན་ལས་འདས་ནས་ཨ་ནི་ཐེག་ཆེན་མ་བྱུང་གི་བར་དུ་ལོ་100ལྷག་ཙམ་གྱི་བར་དུ། དེ་ནས་ཐེག་ཆེན་གྱི་དུས་རིམ་དེ་སྟོན་པ་མྱ་ངན་ལས་འདས་ནས་ད་སློབ་དཔོན་ཀླུ་སྒྲུབ་དེ་ཁ་ཤས་ཀྱིས་ལོ་400འི་རྗེས་ལ་ཡིན་ཟེར། ང་ཚོ་འཇམ་དཔལ་རྩ་རྒྱུད་ལུང་དྲངས་ནས་དེ་བཞག་གི་ཡོད་རེད་དེ། ད་དེང་སང་ལོ་རྒྱུས་བརྟག་དཔྱད་བྱེད་ཡོང་དུས་སྟོན་པ་འདས་ནས་ལོ་300འི་གཡས་གཡོན་ལ་ཆགས་འགྲོ་གི། ཁ་ཤས་ལོ་100རེད་ཟེར་དེ་ལབ་དགོས་ཆགས་ཡོང་གི་འདུག་དེ་ལུང་དེ་ཚོ་འཇམ་དཔལ་རྩ་རྒྱུད་ལུང་གི་ཁུངས་ཞེ་དྲག་མ་འཁྱོལ་བ་ཆགས་ཚར་བ་རེད། བུ་ག་རང་གུ་དེ་ལུང་རྒྱབ་ད་ག་བྱེད་ཀྱི་རེད། ད་འདི་ང་ནི་མྱ་ངན་འདས་སོང་ན། འོ་དེ་ནས་ལོ་ནི་400ལོན་པ་ན་ལྷོ་ཕྱོགས་བེ་ཏའི་ཡུལ་དེ་ནས་དགེ་སློང་དཔལ་ལྡན་ཆེར་གྲགས་པ་དེ་ལུང་དེ་དྲངས་ཡོང་གི་ཡོད་རེད་དེ། ད་དེ་ཞེ་དྲག་ཡང་དེ་དེང་སང་མ་འགྲོ་འདྲ་བོ་ཆགས་ཡོང་གི་འདུག་འོ་དེ་རེད། ད་སྟོན་པ་འདས་ནས་སློབ་དཔོན་ཀླུ་སྒྲུབ་ནས་དེ་ནས་མར་ཐེག་ཆེན་འཕེལ་རྒྱས་ཀྱི་དུས་རིམ་གཅིག་ད་སློབ་དཔོན་ཀླུ་སྒྲུབ་ནས་སློབ་དཔོན་ཆོས་གྲགས་བར་དུ་ཅིག་ཡང་དུས་རིམ་གསུམ་འདྲ་བོ་ད་དེ་འདྲས་ཅིག་ལབ་བསྡད་ཀྱི་འདུག་ད་དེ་ནས་དེའི་རྗེས་ལ་དེ་ནས་ནང་བསྟན་མར་རིམ་པས་རིམ་པས་རྒུད་སོང་བ་རེད་ཟེར། རྒྱ་གར་རང་གི་ལོ་རྒྱུས་བཤད་སྟངས་དེ་འདྲ་ད་ཡོངས་གྲགས་འདྲ་བོ་བྱས་ན་དེ་ནང་བསྟན་དུས་རིམ་བཞི་ཟེར་ཡ་དེ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། དེ་དུས་དང་པོ་དེ་གདོད་མའི་ནང་བསྟན་གྱི་དུས་རབས་ཟེར་བ་རེད། ད་དེ་ད་ལྟ་ང་ཚོ་བརྩི་ཡ་སྤྱི་ལོ་འདི་ཡ་ཕྱིར་ལྡོག་འདྲ་བོ་བྱས་ན་སྤྱི་ལོ་སྔོན་གྱི་དུས་རབས་ཟེར་ཡ་ཡར་ཆེ་ཞིག་བརྒྱབ་འགྲོ་གི་ཡོད་རེད་པ། འོ་དེ་དུས་རབས་དྲུག་པ་ནས་དེ་ནས་སྤྱི་ལོ་གི་དུས་རབས་བཞི་པ་བར་ལ་ད་དེ་ནང་བསྟན་གདོད་མའི་ནང་བསྟན་ཟེར་གི་གདོད་མའི་ཐོག་མ་གི་ནང་བསྟན། ཡ་ཐོག་གི་ནང་འོ་དེ་རེད། ད་དེ་སྟོན་པ་ཁོང་གིས་ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་བསྐོར་ཚུན་ཆད་ནས་མར་བརྩི་དགོས་ཡ་ཆགས་པ་རེད་པ། ཁོང་གིས་ཐོག་མར་ཆོས་གསུངས། དེ་ནས་ཝཱ་ར་ཎ་སི་ལ་ཁོང་གིས་ཆོས་གསུངས། དེ་ནས་ཆོས་གསུང་ས་དེ་ལྔ་སྡེ་བཟང་པོ་བྱས། ལྔ་སྡེ་བཟང་པོ་བྱས་དུས་དེ་ནས་ཁོང་ཆོས་སྟོན་པ་བདེན་བཞི་ལ་སོགས་པ་དེ་ཆོས། དེ་ནས་དེ་ཉམས་སུ་ལེན་མཁན་ལྔ་སྡེ་བཟང་པོ་དེ་དགེ་འདུན། དེ་ནས་དཀོན་མཆོག་གསུམ་དེ་ཐོག་མ་དེ་འདྲའི་ཐོག་ནས་གྲུབ་སོང་བའི་ཕྱིར་བ། འཚོ་བ་དངོས་ཀྱི་ནང་ལོགས་ལ་གྲུབ་ཡོང་བ་རེད་མ་གཏོགས་བར་སྣང་ཁམས་ནས་གཅིག་དང་ལྷ་ཡུལ་ནས་མར་བཏང་བཞག་པའི་བཟོ་འདྲ་དང་དེ་འདྲ་རྩ་བ་ནས་ཆགས་ཀྱི་མེད་རེད་བ། འོ་དེ་རེད། ད་དེ་མར་ཉམས་ལེན་འདྲ་བོ་བྱེད་ཡོང་དུས་དེ་ནས་སྟོན་པ་ཁོ་རང་ཞལ་བཞུགས་དུས་གསུངས་བཞག་པའི་བཀའ་བྱས། དེ་ནས་ཁོང་གི་མཛད་སྤྱོད། དེ་ནས་སྟོན་པའི་བཀའ་འཕྲོས་ནས་བ་ཉན་ཐོས་དེ་ཚོ་ནས་གསུངས་བཞག་པ། དེ་ནས་དེ་ཚོ་གི་ཅིག་སྤྱོད་ལམ་ནས་སྟངས་འཛིན་ག་འདྲ་ག་འདྲ་བྱས་བཞག་པ། འོ་དེ་འདྲ་རེད། དེ་ནས་སྟོན་པ་མྱ་ངན་ལས་འདས་ནས་བཀའ་བསྡུ་དང་པོ་མཛད་པའི་བར་དུ་ལ་ད་གདོད་མའི་ནང་པའི་ཁོངས་གཏོགས་འདྲ་བོ་དེ་ཆགས་པ་རེད། ད་དེ་སྐབས་སུ་ཡིན་ན་དེ་ནང་བསྟན་གྱི་ཁྱབ་ཁོངས་འདྲ་བོ་བྱས་ན་ཁྱབ་ཁོངས་ཆུང་ཆུང་རེད། དགེ་འདུན་ཡིན་ན་གྲངས་ཀ་ཉུང་ཉུང་རེད། འོ་དེ་ནམ་རྒྱུན་ང་ཚོ་མདོ་ཚང་མའི་ནང་ལ་ཡོད་རེད། དགེ་སློང་བརྒྱ་ཕྲག་ཕྱེད་དང་13ཟེར་ཡ་དེ། ད་13ཟེར་ཡ་དེ་ཡིག་ཆ་མང་ཆེ་ན་ཡོང་བསྡད་ཀྱི་འདུག་བ། དེ་དུས་དགེ་འདུན་གྲངས་ཉུང་ཉུང་རེད། ཁོ་ཐོག་མ་རེད་བ། དང་པོ་ལྔ་སྡེ་བཟང་པོ་ནས་བྱས་དེ་ནས་ཡར་མང་རུ་མང་རུ་མང་རུ་ཕྱིན་པ་རེད། ལམ་སང་དང་ལེན་ཐུབ་ཀྱི་མེད་པ་རེད། ཁག་ཡོད་མ་རེད། དེང་སང་ཡིན་ན་ང་ཚོ་སྐད་ཆ་གསར་པ་ཅིག་བཤད་འོང་དུས་དེ་ལམ་སང་དང་ལེན་ཐུབ་ཀྱི་མི་འདུག་བ། ང་ཚོས་བལྟས་པ་ཡིན་ན་ད་ཁོང་སངས་རྒྱས་རེད་ནི་ཁོང་གིས་ཆོས་གསུངས་ཚར་དུས་རྒྱ་གར་མི་ཚང་མ་ཁོང་ལ་དད་པ་ཞིག་རྒྱུག་ཡོང་པའི་བཟོ་འདྲ་ཅིག་རེད། དེ་འདྲ་བསམ་བསྡད་རེད། ཐེག་པ་ཆེན་པོ་བཤད་སྟངས་བྱས་ན་དེ་འདྲས་རེད་དེ། དོན་དངོས་ཐོག་ལ་དེ་དུས་རྒྱ་གར་ཁོ་རང་ལ་དེ་ནས་མུ་སྟེགས་པའི་ཆོས་ལུགས་མང་ཐག་ཆོད་ཡོད་རེད། བྲམ་ཟེ་རྗེས་འབྲང་དེ་ནས་དགེ་སྦྱོང་ཆོས་ལུགས་གཞན་དག་མང་པོ་ཞེ་པོ་ཅིག་ཁྱབ་ཚར་བ་རེད། དེ་ནས་ཁོང་གསར་པ་འདྲ་ཞིག་རེད་བ། དེ་ཡིན་དུས་དེ་ནས་དང་ལེན་བྱེད་མཁན་འདྲ་བོ་དེ་ཤུགས་ཆེན་པོ་ཅིག་རྩ་བ་ནས་མེད་པ་བྱས། དེ་དེ་མ་ཚད་པའི་མུ་སྟེགས་སྟོན་པ་དྲུག་དེ་དགེ་སྦྱོང་ཆོས་ལུགས་རེད། ཡང་དེ་ཚོས་ཕྲག་དོག་བྱས་རེད་བ། འོ་དེ་འདྲས་བྱས་ནས་དེང་སང་ང་ཚོ་དེ་འདྲས་རེད་བ། ཅིག་སྐད་ཆ་གསར་བ་དང་ལྟ་བ་གསར་བ་བཤད་ན་ཁོ་ལྟ་ལོག་པ་རེད། ཁོ་གཅིག་རེད་ཟེར་ནས་ཅིག་ལམ་སང་དང་ལེན་ཐུབ་ཀྱི་མ་རེད་བ། དེ་ལས་ད་དུང་དེ་ངའི་ཁ་ཕོར་གནོད་འགྲོ་ས་རེད། ངའི་མདུན་ལམ་ལ་གནོད་འགྲོ་ས་རེད་བསམ་ནས་འགོག་རྐྱེན་མང་པོ་ཞིག་བཟོས་ནས། འོ་འདྲས་རེད་བ། དེ་དུས་དེ་འདྲས་བྱུང་ནས་དེ་ནས་ང་ཚོས་མཉན་ཡོད་ལ་ཆོ་འཕྲུལ་ཆེན་པོ་བསྟན་ཟེར་དེ་འདྲ་ཡོད་བ། མུ་སྟེགས་སྟོན་པ་དྲུག་གི་འགོག་རྐྱེན་བཟོས་ནས། འོ་ད་དེ་འདྲས་རེད། དེ་ཡིན་དུས། ཤུགས་ཆེན་པོ་ཞེ་པོ་ཅིག་དར་ཡོད་མ་རེད། རྒྱ་གར་གྱི་བྱང་ཕྱོགས་ཀྱི་ད་ལྟ་གྲོང་ཁྱེར་ཆེན་པོ་དྲུག་ཟེར་ཡ་དེ་རེད་རང་རེད། སྐབས་དེ་དུས་ད་དེ་རེད། དེ་སྐབས་སུ་གི་ནང་བསྟན་གྱི་རྩ་བའི་གི་གཞུང་ལུགས་འདྲ་བོ་དེ་ གཅིག་གྱུར་གྱི་ད་གཏན་འབེབས་འདྲ་བོ་བྱུང་བསྡད་པ་ཟེར་ན་རེད། ཐུན་མོང་དུ་གྱུར་བསྡད་པ་དེ་ག་འདྲས་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན། དེ་ནི་འཕགས་པའི་བདེན་པ་བཞི། དེ་ནས་ཉམས་ལེན་བྱེད་དུས་འཕགས་ལམ་ཡན་ལག་བརྒྱད། དེ་ཡིན་དུས། རྟེན་འབྲེལ་12་ལུང་བྱུང་ལུང་རྟོགས་ཀྱི་རྣམ་གཞག་དེ་ལ་བརྟེན་ནས་འཁོར་འདས་ཀྱི་རྣམ་གཞག་ཡོང་བསྡད་ཀྱི་ཡོད་རེད་པ། བདེན་བཞི། དེ་ནས་འཁོར་བ་དེ་མྱང་འདས་སོགས་ཀྱི་རྣམ་གཞག་དེ་ཚོ་གསུངས་ཡོང་དུས། དེ་ནས་ཅིག་སྐབས་དེ་དུས་ཡིན་ན་གོ་སླ་བོ་འཇུག་བདེ་བོ། དེ་འདྲའི་ཁྱད་ཆོས་ཡོད་རེད་པས། གཞུང་ལུགས་དང་དེ་འདྲའི་རྙོག་དྲ་ཡོད་མ་རེད། དེ་སྐབས་དེ་དུས་དེ་གི་འགྲེལ་བཤད་ཡང་ནས་ཡང་དུ་རྒྱབ་བཞག་རེད་པ། དེ་ནས་བདེན་བཞི་འདས་པ་12་ཟེར་ཡོད་པ་ང་ཚོ། དེ་རེད། དེ་ཚོ་མར་འགྲེལ་བཤད་བརྒྱབ་ནས་ཨ་ནི་དེ་འབྲས་བུ་བཞི་ལ་གནས་སོང་བ་དེ་འདྲའི་རེད། དེ་སྐབས་དེ་དུས་སངས་རྒྱས་གང་གསུངས་བཞག་པ་ཚང་མ་བློ་ལ་ངེས་བསྡད་རེད་མ་གཏོགས་ཡིག་ཐོག་ལ་འཁོད་ཡོད་མ་རེད། ཡིག་ཐོག་ལ་འཁོད་ཡོད་མ་རེད། ཡིག་ཐོག་ལ་འཁོད་མེད་དུས་ཚང་མ་ངག་ཐོག་རྐྱང་རྐྱང་ནས་ཕུལ་ནས་སྙན་བརྒྱུད་ཟེར་ཡ་དེ་ནང་བཞིན། དེ་སྐབས་སུ་ལུང་འབོག་པའི་སྐབས་སུ་ཡིན་ན་དེ་ནི་ལན་གཉིས་ལན་གསུམ་ལན་བཞི་ལྔ་དེ་འདྲ་འབོག་དགོས་པ་རེད། རྒྱུ་མཚན་ཅི་རེད་ཟེར་ན་སློབ་མ་དེ་གིས་ཚང་མ་ངེས་དགོས་ཡོད་རེད་པ། དེ་ནས་དེའི་སྐབས་སུ་ཤཱ་རིའི་བུ་ལ་སོགས་པ་དང་ཀུན་དགའ་བོ་དེ་ཚོ་ལ་མི་ཕྱེད་པའི་གཟུངས་ཡོད་ཁོ་ཚང་མ་དཔེ་ཞིབ་པོ་ཅིག་ངེས་ཐུབ་པ་རེད་པ། ད་དེ་འདྲས་རེད། དེའི་སྐབས་སུ་ཡིན་ན་དེ་ནས་ཁ་འདོན་དམིགས་བསལ་ཞེ་དྲག་ཡོད་མ་རེད། གཙོ་བོ་དེ་ད་སངས་རྒྱས་ཀྱི་གསུང་དེ་ཚོ་ཡིད་ལ་བཞག་དེ་བསྐྱར་ཡ་དེ་རེད་མ་གཏོགས། དེང་སང་ང་ཚོ་དེ་ཁ་འདོན་ཡོད་མ་རེད། ང་ཚོ་དེང་སང་བསམ་བཏང་ན་སངས་རྒྱས་སྐབས་སུ་མ་ཎི་འཁོར་ལོ་ཞིག་བསྐོར་ཕྲེང་བ་ཞིག་བསྐུར། ད་དེ་འདྲས་འགྲོ་དུ་མེད་འགྲོ། སངས་རྒྱས་ཀྱིས་དེ་འདྲས་ཅིག་བྱེད་དུ་མེད་འགྲོ་བསམ་བསམ་འདྲ་དེ་ཡོང་གི་རེད་པ། དེ་རྩ་བ་ནས་ཡོད་མ་རེད། དེ་དུས་བསྙེན་པ་ཟེར་ཡ་ལུགས་སྲོལ་འདྲ་བོ་དེ་དུས་དར་ཡོད་མ་རེད། དེ་སྐབས་དེ་དུས་ཀྱི་གནས་སྟངས་དེ་ཚོ་ཤེས་དགོས་ཀྱི་འདུག་བ། དེ་འདྲས་ཀྱི་རེད། ང་ཚོ་ད་ལྟའི་དགོན་པའི་ནང་ཡོད་ཚད་སངས་རྒྱས་སྐབས་ལ་ཡོད་རེད་ཟེར་ན་རྩ་བ་ནས་ཡོད་མ་རེད་པ། དེ་རེད། དེ་ང་ཚོ་དུས་ཕྱིས་སུ་ཡང་བོད་ཀྱི་སྤྱི་ཚོགས་དང་འབྲེལ་ནས་ལས་སྟངས་གསར་བ་ཅིག་ཆགས་བསྡད་ཡོད་རེད་པ། དེ་རེད། ད་གདོད་མའི་ནང་པ་དེ་སངས་རྒྱས་ཀྱི་སྐུ་རིང་ནས་བཤད་ཉན་ཐོས་ཆེན་པོ་དེ་ཚོ་སྐུ་རིང་ནས་རེད། ད་གཉིས་པ་དེ་ཉན་ཐོས་སྡེ་པ་གི་དུས་སྐབས་ཟེར་བ་རེད། ཉན་ཐོས་སྡེ་པ་སྡེ་ཚན་སྡེ་ཚན་མང་པོ་ཆགས་སོང་བའི་གི་དུས་ཚོད་རེད། ཐོག་མར་དེ་སངས་རྒྱས་ཀྱི་སློབ་མ་དེ་ཚོ་ལ་ཉན་ཐོས་ཞུ་དགོས་རེད་པ། དེ་རེད། ད་དེའི་དུས་ཚོད་འདྲ་བོ་བྱས་ན་སྤྱི་ལོའི་སྔོན་གྱི་དུས་རབས་བཞི་པ་ནས་དེ་ནས་སྤྱི་ལོ་དུས་རབས་གཉིས་པའི་བར་ལ་དར་བསྡད་པའི་ནང་བསྟན་ཆོས་ལུགས་ཚང་མ་ལ་ཉན་ཐོས་སྡེ་པའི་དུས་རབས་ཟེར་གི་རེད། དེ་ད་འདི་དུས་མཚམས་འདྲ་བོ་དབྱེ་ཡོང་དུས་སྟོན་པ་མྱ་ངན་ལས་འདས་ནས་ལོ་100། ད་དགེ་འདུན་པའི་གྲངས་དང་སྟོབས་ཤུགས་དེ་ཚོ་ཆེ་རུ་ཕྱིན་ནས་ཡུལ་དབུས་ཙམ་མ་ཟད་པར་ཡུལ་གཞན་དག་ལ་ཕར་ཕར་ཕར་དར་ནས་གནས་བརྟན་ཆེན་པོ་དེ་ཚོ་གི་དཔེར་སོང་བ་རེད་པ། ད་དཔེར་སོང་དུས་དེ་ནས་ད་འདིའི་ནང་ལོགས་ལ་དེ་ནས་ནང་ཁུལ་ལ་ལྟ་བ་འདྲ་བོ་མི་མཐུན་པ་བྱུང་ནས། དེ་རེད། དེ་ཕལ་ཆེན་པ་དང་གནས་བརྟན་པ་ཟེར་དེ་གཉིས་གྱེས་སོང་རེད་ད། དེ་རེད། ད་དེ་གནས་བརྟན་པ་དེ་ག་འདྲ་རེད་ཟེར་ན་ང་ཚོ་གནས་བརྟན་ཟེར་ཡ་དེ་ད་ནང་པའི་གི་བརྡ་རྙིང་པ་རེད། ང་ཚོས་ནམ་རྒྱུན་དགེ་སློང་གི་སྡོམ་པ་གནང་དུས་གནས་བརྟན་ཟེར་དགོས་ཀྱི་འདུག་བ། གནས་བརྟན་འདུལ་བ་འཛིན་པ་ཟེར་དུས་དེ་བདུན་ཚིགས་ཀྱི་བརྒྱུད་རིམ་དེ་ན། ད་ཁོང་རྣམ་པ་དེ་སངས་རྒྱས་ཀྱི་གསུང་ཇི་ལྟ་བ་ཞིག་སྒོམ་སྒྲུབ་གཙོ་བོ་བྱས། ཏིང་ངེ་འཛིན་གཙོ་བོ་བྱས། དེ་རེད། ད་སངས་རྒྱས་གསུང་དེ་ཚོ་ཉམས་ལེན་བྱས་ནས་དཔེ་ནས་ནགས་ཕྲུག་ལ་ཞུགས་ནས་ཏིང་ངེ་འཛིན་གཙོ་བོ་བྱས་ནས། ད་དེ་འདྲའི་ཐོག་ནས་དགྲ་བཅོམ་པ་དེ་སྐབས་དེ་དུས་ལོ་དྲུག་དྲུག་ལ་དེ་དགྲ་བཅོམ་པ་ཐོབ་འགྲོ་གི་ཡོད་རེད། སངས་རྒྱས་གོ་འཕང་ཟེར་ཡ་དེ་རེད། སྐབས་དེ་དུས་དེ་འདྲའི་ཐོབ་འགྲོ་བའི་སྐབས་རེད། ད་ཕལ་ཆེན་པ་ཟེར་ཡ་དེ་སྐབས་དེ་དུས་ཡང་ཕྱི་རོལ་པ་རེད། དེ་ཚོ་ཡིན་ན་རེད། གཅིག་ཁོ་ཉམས་ཞིབ་བྱེད་ཡ་འདྲ་བོ། རིག་པ་བཏང་ཡ་འདྲ་བོ་དང་། ད་དེ་འདྲས་ཀྱི་ལམ་ལ་ཕེབས་ནས་ཁོང་རྣམ་པས་ཡང་རྣམ་དཔྱོད་འདྲ་བོ་དེ་འདྲས་བཏང་ནས། ད་དེ་འདྲས་བྱས་ནས་ཅིག་རིག་པ་སྨྲ་བ་འདྲ་བོ་ཆགས་ནས། ཕྱི་རོལ་གྱི་དགེ་སྦྱོང་ཡོད་རེད། ཕྱི་རོལ་མུ་སྟེགས་པ་ཡོད་རེད་པ། དེ་ཚོ་བཤད་སྟངས་དང་ནང་པ་དེ་ཚོ་བར་དཔྱད་བསྡུར་བྱེད་ཡ་དང་། ནང་པའི་དེ་གཞུང་སྟོན་པས་གསུངས་བཞག་པ་དེ་ཚོ་རིགས་ལམ་གྱི་དཔྱད་པ་འདྲ་བོ་བཏང་། ད་དེ་འདྲས་འདྲ་བོ་ཅིག་བྱུང་ནས་དེ་ནས་ཁོང་རྣམ་གཉིས་གཉིས་གྱེས་སོང་རེད་པ། སྡེ་པ་གཉིས། དེ་ནས་གཉིས་དེ་ལ་ཡང་རིམ་པས་རིམ་པས་ཀྱི་ད་སྡེ་པ་18་སུ་གྱེས་སོང་བ་རེད། ད་དེ་ཡོངས་གྲགས་རེད། སྡེ་པ་18་ཟེར་དེ་ཡོངས་གྲགས། ང་ཚོ་ཡིག་ཆ་ཚང་མའི་ནང་འཁོད་བསྡད་པ་དེ་ལ་ཡོངས་གྲགས་ཟེར་གི་རེད། དེ་རང་ཡིན་དགོས་རེད་ཟེར་ཏེ་ལབ་གི་ཡོད་མ་རེད། ཡིན་ན་ང་ཚོ་ཡིག་ཐོག་ལ་བལྟས་ཡོང་ན་སྡེ་པ་18་ཟེར་ཡ་དེ་ཁ་གསལ་ཤོས་རེད། དེ་ནས་ལང་ཀར་གཤེགས་པའི་མདོ་ལ་བལྟས་ཡོང་ན་དེ་ནི་22་སྐད་ཆ་ཡོང་གི་ཡོད་རེད། ད་ད་ལྟ་ང་ཚོ་རྒྱ་གར་གྱི་གནའ་ཤུལ་དེ་འདྲ་མང་པོ་ཅིག་ད་མཇལ་ཡོད་རེད། ད་ལྟ་ང་ཚོས་ཆོས་རྒྱལ་མྱ་ངན་མེད་ཀྱི་བཀའ་བྲག་ལ་བརྐོས་བཞག་པ་དང་། དེ་མིན་གྱི་ཅིག་ད་བྲག་ལ་བརྐོས་བཞག་པ་མང་པོ་ཡོད་རེད། གཙུག་ལག་ཁང་དེ་འདྲའི་གི་ཁ་བྱང་མང་ཆེ་བྲག་ཕུག་དང་དེ་འདྲའི་བཞུགས་བསྡད་ཀྱི་འདུག་བ། སྔོན་མ་ཡིན་ན་ལྷ་ཁང་དེ་ཚོ་མང་ཆེ་བྲག་ཕུག་བྱས་བྲག་ལ་བརྐོས། ད་དེ་འདྲའི་བཞུགས་བསྡད་འདུག་དེ་ནས་བྲག་ཕུག་དང་གནའ་ཤུལ་དེ་འདྲའི་ནང་ལོགས་ལ་ཅིག་རུག་རུག་འདྲ་བོ་བྱས་ཅིག་ལྟ་ཡོང་དུས་ཡི་གེ་ལྷག་བསྡད་པ་འདུག་བ། དེང་སང་ང་ཚོ་བོད་ལ་དེ་འདྲ་མང་པོ་ཡོད་རེད་བ། བྲག་བརྐོས། དེ་དང་ཆ་མཐུན་པའི་ཐོག་ནས་དེ་ནས་བྲག་བརྐོས་དེ་འདྲའི་ནང་ལོགས་ལ་ཨ་ནི་སྡེ་པ་གི་མིང་དེ་འདྲ་མཐོང་ཡོང་གི་རེད། ད་དེ་མཐོང་ཡོང་དུས་ནམ་རྒྱུན་18་ནང་ལ་མ་སླེབས་པ་མ་གསལ་བའི་དེ་འདྲ་ཅིག་མང་པོ་ཡོང་དུས་བསྡོམས་པའི་སྡེ་པ་60་ལྷག་ཙམ་ཅིག་གི་མཚན་རྙེད་ཀྱི་འདུག་ཨ་ནི་སྡེ་པ་18་ཀྱི་ཚད་མི་འདུག་ཟེར། ད་དུང་བཤད་ན་མང་པོ་ཅིག་ཤེས་སོང་རེད། དེ་ལུང་པ་མང་པོ་ཅིག་ལ་དར་སོང་དུས་དེ་ནི་སོ་སོ་གི་དེ་འདུལ་བ་ཉམས་ལེན་བྱེད་སྟངས་དེ་ཚོགས་པའི་མིང་ད་དེ་འདྲ་དེ་འདྲ་བྱུང་སོང་རེད། ང་ཚོ་བོད་ལ་ཡིན་ན་ད་ག་རང་ཆགས་བསྡད་ཀྱི་འདུག་ཆོས་བརྒྱུད་གཅིག་ཡིན་ན་ཨ་ནི་མདོ་དབུས་ཁམས་གསུམ་ལ་བརྟེན་ནས་ནི་སོ་སོ་གི་ཅིག་ཆོ་ག་ཕྱག་ལེན་བྱེད་སྟངས་རྩ་བའི་ཁུངས་གཏུགས་ས་ཡི་གེ་ཡིན་པ་གཅིག་ལ་ཡང་ང་ཚོ་དགོན་པ་རང་གི་བླ་མ་དེ་གི་དག་སྣང་ཡིན་གཟིགས་སྣང་ཡིན་ཟེར་ནས་ཅིག་ཕྱག་ལེན་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་འདྲའི་བཟོ་འདྲ་ཅིག་ཤེས་སོང་རེད་འདུག་དེ་རེད། ད་རྩ་བའི་གི་ཁོང་རྣམ་པའི་གི་སློབ་སྦྱོང་བྱེད་སྟངས་དེ་འདུལ་བའི་སྐོར། འདུལ་བ་དང་འབྲེལ་བའི་གི་དེ་ནི་སྡེ་སྣོད་གསུམ་གྱི་ཡོད་རེད་པ། ད་དེ་ཚོ་ཀྱང་སློབ་སྦྱོང་བྱས་ནས་ཉན་ཐོས་ཀྱི་གཞུང་དེ་ཚོ་རྐྱང་རྐྱང་སློབ་སྦྱོང་བྱས་ནས་ད་དེ་ལ་ཐོས་བསམ་བྱེད་ཡ་ཆགས་དགོས་རེད། ཁོང་ཚོ་གཞུང་ལུགས་དེ་ཚོ་རིམ་པས་རིམ་པས་ཡི་གེ་བཀོད་ཡོང་རེད་པ། བཀའ་དེ་ཚོ་ཡི་གེ་ལ་བཀོད། བཀའ་དེ་རིམ་པས་བྱས་ལ་དེ་ནས་དེ་ལ་འགྲེལ་བ་བརྒྱབ། ད་འགྲེལ་བ་བརྒྱབ་པ་འདི་ནི་འགྲེལ་བ་དེ་ཚོ་ལ་བརྟེན་ནས་དེ་ལ་སློབ་སྦྱོང་བྱས། ད་དེ་འདྲ་བྱས་ནས་དེ་ནས་ད་ལྟ་ང་ཚོས་མཇལ་ཡ་ཡོད་པ་ལ་དེ་ནི་བྱེ་བྲག་བཤད་མཛོད་ཆེན་མོ་དེ་ད་སྔ་ཤོས་རེད། རིག་གཞུང་ནང་ལ་སྔ་ཤོས་ཆགས་རེད། དེ་སྔོན་མ་བོད་ལ་བསྒྱུར་བ་རེད་ཟེར་གི་ཡོད་རེད། དེ་ནི་དུས་ཕྱིས་སུ་བསྒྱུར་ཡོད་མ་རེད་ཟེར་གི་ཡོད་རེད། ད་དངོས་སུ་བརྟག་དཔྱད་བྱས་དུས་ཉེ་རབས་འདྲ་བོ་ཅིག་ལ་དེ་ཟི་ཁྲོན་ནས་རྒྱ་གི་ལོ་ཙཱ་བ་ཆེན་པོ་ཅིག་གིས་དེ་བོད་ཡིག་ལ་ཚུར་བསྒྱུར་འདུག་བ། རྒྱ་ཡིག་ཐོག་ལ་ཡོད་པ་དེ། དེ་ད་ལྟ་དེ་ མཇལ་ཡ་འདུག་ག་ཀྲུང་གོ་བོད་རིག་པའི་གི་པར་བཞག་འདུག་ག་དེ་ཞེ་དྲག་ཤེས་ཚུལ་ཆེན་མོ། ད་དེ་ནང་ལ་ཉན་ཐོས་སྡེ་པ་གི་ལྟ་གྲུབ་སྐོར་མང་ཤོས་ཆགས་བསྡད་ཡོད་རེད་ཟེར་གི་རེད། ད་ནམ་རྒྱུན་ང་ཚོ་ཡིན་ན་དེ་མཛོད་དེ་དྲག་ཤོས་རེད། ད་ཉན་ཐོས་སྡེ་པ་གི་ལྟ་གྲུབ་དེ་ཚོ་ཤེས་ཡོང་དུས་མངོན་པ་མཛོད་དེ་ཡིན་ན་མངོན་པ་མཛོད་རང་གི་ནང་ལོགས་ལ་ཡིན་ན་ཡང་ད་དེ་ཁོང་གི་ཉན་ཐོས་ཀྱི་སྡེ་པ་གི་ལྟ་གྲུབ་ཀྱི་གཞུང་མང་པོ་ཞིག་ཉམས་ཆག་ཕྱིན་ཚར་བ་རེད་གསུངས་འདུག་དེ་ཁོང་ནས་བཞེད་ཚུལ་མང་པོ་ཞིག་ཡོད་པ། འོ་དེའི་ཐོག་ནས་ཁོ་གུ་ཡངས་པོ་འདྲ་པོ་ཡོད་པ། ལུང་པ་སོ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 ་དང་འབྲེལ་ནས་དེ་ཡུལ་དུས་བསྟུན་ནས་ཆོས་མང་པོ་ཅིག་གསུངས་བཞག་པ། ལྟ་གྲུབ་ཀྱི་རྣམ་གཞག་འདྲ་པོ་མང་པོ་བྱུང་སོང་བ། འོ་ད་དེ་འདྲས་ཀྱི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཡང་ང་ཚོས་ཤེས་དགོས་པ་ཅིག་རེད་པ། ལོ་རྒྱུས་ཀྱི་འཕེལ་རིམ་དེ་ཚོ། ད་དེ་ནས་གསུམ་པ་དེ་ཐེག་ཆེན་གྱི་དུས་སྐབས་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། ཐེག་པ་ཆེན་པོ། འོ་དེ་རེད། ད་ཐེག་ཆེན་གྱི་ནང་བསྟན་གྱི་དུས་རབས། ད་སྤྱིར་བཏང་བྱས་ན་སྤྱི་ལོ་གི་དུས་རབས་དང་པོ་ནས་དེ་དབུ་བརྙེས་པ་རེད། ད་སྤྱི་ལོ་དུས་རབས་ཟེར་ན་ང་ཚོ་ཡེ་ཤུ་གི་ད་ལྟ་ལོ་བརྩི་ཡ་འདུག་བ། ད་ལྟ་སྤྱི་ལོ་ག་ཚོད་ཟེར་གི་ཡོད་རེད། དེང་ད་ལོ་2000། འོ་དེ་རྒྱ་མི་26་རེད་བ། འོ་ད་དེ་བརྩི་བར་2000་གི་རྒྱ་མི་26་གི་འགོ་དེ་ནས་དེ་ཚུགས་ཡོང་པའི་སྐབས་ལ་དུས་རབས་དང་པོ་ཟེར་རོ། བརྒྱ་ཕྲག་དང་པོ། དེ་སྔ་མོ་ནི་བརྒྱ་ཕྲག་བརྒྱ་ཕྲག་ཟེར་བསྒྱུར་རེད་བོད་སྐད་ཐོག་ལ། ད་དེང་སང་དུས་རབས་བསྒྱུར་རོ། དེ་ག་ཙམ་ནས་ནི་ཐེག་ཆེན་འགོ་བརྙེས་པ་རེད་གསུངས་པ་རེད། ཐེག་ཆེན་འགོ་བརྙེས་པ་རེད་ཟེར་བ་འདི་སྤྱིར་བཏང་དོན་དུ་སངས་རྒྱས་ཀྱིས་གསུངས་པ་ཡིན་པ་གང་ཞིག་ལ། ད་ང་ཚོ་དངོས་སུ་གི་མི་ཡུལ་ལ་མར་ཡོངས་ཁྱབ་ཀྱི་ཐོག་ནས་ཡོང་པའི་ཐོག་ནས་ལོ་རྒྱུས་བཤད་དུས་འདུག་བཤད་དགོས་ཀྱི་ཡོད་རེད། ང་ཚོ་དད་པ་དག་སྣང་ངོས་ནས་བྱས་ན་ཚང་མ་སངས་རྒྱས་ཀྱིས་གསུངས་པ་རེད། སྟོན་པ་གིས་དེ་འདྲས་དེ་འདྲས་གསུངས་པ་རེད་ཟེར་ཡོད་རེད་བ། ཡིན་ན་ད་འདི་ཚོ་བཤད་ཡོང་དུས་དངོས་སུ་གི་ད་རྒྱ་གར་ལུང་པའི་ནང་ལོགས་ལ་མར་ཐེག་ཆེན་ཟེར་ཡ་གི་སྐད་ཆ་འདྲ་པོ་དང་དཔེ་ཆ་དེ་ཚོ་མར་དར་བའི་གི་དུས་རིམ་འོ་དེ་གསུངས་པ་རེད། ད་དེ་ལ་མདོ་གི་བྱས་པ་ཡིན་ན་དེང་སང་མདོ་53་འདྲ་བོ་ཅིག་བསྒྲིགས་ཡོང་ཡ་འདུག་ཐེག་ཆེན་གྱི་མདོ་སྔ་མ་འོ་ཅིག་དེ་ནས་ཐེག་ཆེན་གྱི་མདོ་བར་མ། ཐེག་ཆེན་གྱི་མདོ་ཕྱི་མ་གསུམ་འདྲ་བོ་བསྒྲིགས་ཡོང་ཡོད་རེད། ད་སྔ་མ་དེ་ཚོ་ནང་ལོགས་ལ་ཡིན་ན། དེ་བརྗོད་བྱ་དེ་ཐེག་པ་ཆེན་པོ་ལྟ་གྲུབ་རྐྱང་རྐྱང་གསུངས་བཞག་པ་ལ་ཐ་སྙད་ཐོག་ལ་ཐེག་པ་ཆེན་པོ་ཟེར་ཡ་འདྲ་བོ་དེ་བེད་སྤྱོད་མེད་པ། ལེགས་སྦྱར་སྐད་ཀྱི་མ་ཧཱ་ཡ་ན་ཟེར་ཡ་དེ་མེད་པ་རེད། དཔེ་ཆ་བཞག་ན་ང་ཚོས་འོད་དཔག་མེད་ཞིང་བཀོད་པའི་མདོ་ཟེར་ཡ་འདྲ་བོ། མི་འཁྲུགས་པའི་ཞིང་བཀོད་པའི་མདོ་ཟེར་ཡ་དེ་ཚོ་འོ་དེ་སྔ་གྲས་ལ་བཞག་གི་རེད། དེ་ཚོ་ནང་ལ་ཐེག་པ་ཆེན་པོ་ཟེར་ཡ་སྐད་ཆ་དེ་བེད་སྤྱོད་བཏང་ཡོད་མ་རེད། ནང་ལ་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་དཔའི་གི་ཉམས་ལེན་དང་འོ་དེ་ཚོ་ཡོང་གི་ཡོད་རེད་པ། འོ་དེ་མདོ་སྔ་མ་ཟེར། དེ་ནས་མདོ་བར་མ། མདོ་ཕྱི་མ་དེ་འདྲའི་གསུམ་ཡོང་གི་ཡོད་རེད། ད་དེའི་ནང་ལོགས་ཐེག་ཆེན་གྱི་སློབ་མ་སློབ་དཔོན་མང་པོ་བྱུང་ཡོད་རེད་འདུག་ལོ་རྒྱུས་ནང་ལོགས་བྱས་ན་ཐེག་ཆེན་སློབ་དཔོན་མང་པོ་བྱུང་ཡོད་ས་རེད། དེ་ཚོ་སོ་སོ་གི་ཐེག་ཆེན་མདོ་སོ་སོ་དགོངས་པ་མང་པོ་འདྲ་གསུངས་ཡོད་ས་རེད། ད་ཡིན་ན་ཕྱིས་སུ་དེའི་ནང་ལོགས་ལ་དཔེ་སྐད་གྲགས་ཆེ་འདྲ་བོ་ཟེར་དགོས་རེད། ད་དེ་དེ་རེད། ད་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་ཀྱི། འོ་ད་དེ་བརྒྱུད་འཛིན་པ་ཟེར་དགོས་རེད་པ། ཁོང་རྣམ་པའི་བླ་སློབ་དེ་ཚོ་དཔེ་ཐེག་ཆེན་སྨྲ་བའི་ནང་ལ་འབུར་ཐོན་འདྲ་བོ་ཆགས་ནས། དེང་སང་དེ་འདྲའི་རེད་པ། སྤྱིར་བཏང་མཁས་པ་མང་པོ་ཡོད་རེད། དེ་ནང་ལ་ཡང་འབུར་ཐོན་འདྲ་བོ་ཅིག་ཡོང་པ་ནང་བཞིན་རེད་པ། འོ་དེ་རེད། ད་སློབ་དཔོན་ཀླུ་སྒྲུབ་ཀྱི་བརྒྱུད་པ་དེ་ཚོ་ལ་དེ་ནི་དབུ་མ་སྨྲ་བ་ཟེར་འདྲ་བོ། སློབ་དཔོན་ཐོགས་མེད་བརྒྱུད་པ་ལ་སེམས་ཙམ་པ་ཟེར་དགོས་རེད་པ། དེ་འདྲའི་གི་གྲུབ་མཐའ་གཉིས་འདྲ་བོ་གྱེས་སོང་རེད་པ། དེ་རེད། ད་དེ་སྤྱི་ལོ་དུས་རབས་དང་པོའི་འགོ་དེ་བ་དེ་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་བྱུང་བ་རེད་པ། ང་ཚོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞུ་ཡ་དེ་བྱུང་བ་རེད། ད་དེ་ནས་ཁོང་གི་སློབ་མ་དེ་སློབ་དཔོན་འཕགས་པ་ལྷ་གཉིས་རེད་པ། ད་ཁོང་རྣམ་གཉིས་ཀྱིས་དེ་ནས་ང་ཚོ་བཀའ་བར་པ་གི་མདོ་ཡོད་རེད་པ། ཡུམ་རྒྱས་འབྲིང་བསྡུས་གསུམ་ཞུ་རེད་པ། ད་བྱ་རྒོད་ཕུང་པོ་རི་ལ་གསུངས་བཞག་པའི་ཤེར་ཕྱིན་གྱི་མདོ། ཤེས་རབ་ཕ་རོལ་ཕྱིན་པའི་མདོ་འདི་དགོངས་པ་བཀྲལ་ཡོང་བ་རེད། ད་དགོངས་པ་བཀྲལ་ཡོང་དུས་དེ་རིགས་པས་མར་བཀྲལ་ཡོང་རེད། ད་རིགས་པས་བཀྲལ་ཡོང་དུས་དེ་ནས་དབུ་མ་རིགས་ཚོགས་དྲུག་ཟེར་བ་འདི་འདྲ་ལབ་ཡོང་གི་འདུག་པ། འོ་དབུ་མ་གི་འགྲོ་སྟངས་འདྲ་བོ་དེ་བྱུང་བ་རེད། ད་དེ་ལྟ་གྲུབ་ཀྱི་སྲོལ་འདྲ་བོ་དེ་ཡིན་ན་ཁོང་རྣམ་གཉིས་ཀྱི་སྐུ་རིང་ལ། དེ་ནས་ཁོང་རྣམ་གཉིས་ཀྱི་གཞུང་དེ་ལ་དབུ་མ་ཟེར་ཡ་གི་ཐ་སྙད་དེ་རྩ་བ་ནས་བྱུང་མི་འདུག་པ། འོ་དེ་རེད། ད་ཕྱིས་སུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ནས་དབུ་མ་ཟེར་ཡ་དེ་ཐ་སྙད་དེ་འབུར་ཐོན་འདྲ་བོ་གཏོང་ནས། ད་སློབ་དཔོན་ཀླུ་སྒྲུབ་ཀྱི་ལྟ་དགོངས་དེ་དབུ་མ་ཡིན། དབུ་མར་གནས་པ་ཞིག་རེད་གསུངས་ནས་དེར་ཁོང་དབུ་མ་ཟེར་ཡ་ཐ་སྙད་དེ་ཤུགས་ཆེན་པོ་ཅིག་བཏང་ཡོང་པ་རེད། དེ་སློབ་དཔོན་ཐོགས་མེད་ཀྱི་གསུང་དེ་ཚོ་ཡང་ལྟ་སྟངས་འདྲ་བོ་མི་འདུག་མདོག་མདོག་འདྲ་ཞིག་ཁོང་རྣམ་གཉིས་དེ་འདྲས་ཀྱི་དགག་བཞག་འདྲ་བོ་དེ་བྱུང་བ་རེད་པ། ད་དེ་སྤྱི་ལོ་དུས་རབས་བཞི་པའི་སྐབས་ལ་དེ་ནས་སློབ་དཔོན་ཐོགས་མེད་དང་དབྱིག་གཉེན་སྐུ་མཆེད་གཉིས་བྱུང་རེད། ཁོང་རྣམ་གཉིས་འཇིག་རྟེན་ལ་བྱུང་ནས་དེ་ནས་ཁོང་རྣམ་གཉིས་ཀྱི་སྟོན་པའི་གི་གསུང་མྱ་ངན་འདས་པའི་མདོ་ཟེར་ཡ་འདྲ་བོ། ལང་ཀར་གཤེགས་པའི་མདོ། ད་དེ་ཚོ་གཞིར་བྱས་ནས་དེ་ནས་ས་སྡེ་ལྔ་དང་སྡོམ་རྣམ་གཉིས་རེད་པ། འོ་ད་དེ་ཚོ་གི་བསྟན་བཅོས་དེ་ཚོ་མཛད་ཡོང་རེད་པ། འོ་ད་དེ་ལ་བརྟེན་ནས་སེམས་ཙམ་པའི་གྲུབ་མཐའ་ཟེར་ཡ་དེ་བྱུང་བ་རེད། ད་ཁོང་རྣམ་གཉིས་དེ་སྐད་གྲགས་ཆེ་ཤོས་ཆགས་རེད། ད་དེ་ཡིན་དུས་སློབ་དཔོན་འཕགས་པ་ཡབ་སྲས་ཀྱི་རྗེས་འབྲང་ལ་དེ་ནས་དབུ་མའི་སློབ་དཔོན་སློབ་དཔོན་སངས་རྒྱས་བསྐྱངས། དེ་ནས་སློབ་དཔོན་ལེགས་ལྡན། ད་དེའི་རྗེས་ལ་དེ་ནས་སློབ་དཔོན་ཟླ་གྲགས་ལ་སོགས་པ་དེ་འདྲ་བྱུང་། དེ་ནས་སེམས་ཙམ་པའི་ཕྱོགས་ལ་ཡང་དེ་ག་ནང་བཞིན་གྱི་ད་སློབ་དཔོན་མང་པོ་ཞེ་པོ་ཅིག་བྱུང་རེད་པ། ད་དུང་ཚད་མའི་སློབ་དཔོན་ཕྱོགས་གླང་ཆོས་གྲགས་ལ་སོགས་པ། འོ་ད་དེ་ཚོ་བྱུང་ནས་དེ་ནས་ད་ཐེག་པ་ཆེན་པོ་གི་གཞུང་གི་ད་ཆེན་མོར་གྱུར་པ། འོ་ད་དེ་ཚོ་བརྩམས་ཡོང་བ་རེད་པ། ད་ལྟ་ང་ཚོ་བཀའ་པོད་ལྔ་གི་རྩ་བའི་གི་གཞུང་ལུགས་དེ་ཚོ་ད་ཁོང་རྣམ་པའི་གི་ཐེག་པ་ཆེན་པོ་མདོ་མང་པོ་ཅིག་ཡོད་རེད། མདོ་དགོངས་པ་དེ་ཚོ་ཚུར་འགྲེལ་ནས་མར་འཇུག་བདེ་བའི་ཆེད་དུ་དེ་ནས་གཞུང་དེ་ཚོ་བརྩམས་ཡོང་བ་རེད་པ། འོ་ད་དེ་འདྲས་ཅིག་རེད་ད་འདི། འོ་ད་དེ་འདྲས་ཀྱི་ཐོག་ནས་ང་ཚོ་ཐེག་པ་ཆེན་པོ་ཟེར་ཡ་གི་མདོ། ཐེག་པ་ཆེན་པོ་གི་ཉམས་ལེན། ད་དེ་དངོས་སུ་ཉམས་ལེན་བྱེད་ཡོང་དུས་དེ་ནས་གཞུང་བཤད་ཀྱི་ཐོག་ནས་ད་གཞུང་ཆེན་མོ་དེ་ཚོ་རེད་པ། འོ་དེ་རེད། དབུ་ཕར་སྐོར་དེ་ཚོ་རེད། ད་དེ་ནས་ལག་ལེན་གྱི་སྒོ་ནས་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ། འོ་བྱང་ཆུབ་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་ཀྱི་དེ་ནས་འཇུག་པ་གི་བསླབ་བྱ་ཕ་རོལ་ཕྱིན་པ་སྦྱངས་ནས་འོ་ཉམས་ལེན་བྱེད་ཡ་གི་ད་ལམ་རིམ་དེ་ཚོ། འོ་དེ་ནས་ཐོག་ནས་ཡར་འཕེལ་རྒྱས་བྱུང་སོང་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་སོང་རེད་པ། འོ་ཐེག་ཆེན་གྱི་དུས་རིམ་ཟེར། དེ་ལ་ཡང་སྔ་ཕྱི་འདྲ་བོ་བྱས་ན་ཐེག་ཆེན་གྱི་དུས་རིམ་གསུམ། འོ་དེ་འདྲའི་ཐོག་ནས་འགྲེལ་བཤད་བརྒྱབ་ཡོང་ཡོད་རེད། ད་དེ་ང་ཚོ་ད་ལྟ་ངས་ཞུ་བསྡད་ཡ་འདི་སྔོན་མ་གི་ང་ཚོའི་ཆོས་འབྱུང་སྤྱི་དང་མཐུན་པ། དེ་ནས་དེང་རབས་ཀྱི་ཞིབ་འཇུག་གི་ཆ་ནས་ཞིབ་འཇུག་གི་བཤད་སྟངས་དེ་གི་སྙིང་པོ་འདྲ་བོ་ཅིག་ཆགས་སོང་བ་རེད། དེ་སློབ་དཔོན་ཀླུ་སྒྲུབ་དེ་ཡིན་ན་ནམ་རྒྱུན་ང་ཚོ་ལོ་600་བཞུགས་པ་རེད་ཟེར་དེ་འདྲ་ལབ་བསྡད་ཀྱི་རེད། སྔགས་ཀྱི་སློབ་དཔོན་ཀླུ་སྒྲུབ་དེ་དང་མདོ་གི་ཀླུ་སྒྲུབ་གཅིག་པ་བརྩིས་བསྡད་ཀྱི་ཡོད་རེད་དེ། ད་དེང་སང་ང་ཚོ་ལོ་རྒྱུས་ཞིབ་འཇུག་བྱས་ཁྱོན་ནས་བརྩིས་ཡོང་དུས་རྩ་བ་ཉིད་ནས་འོ་ད་འགྲིག་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཆགས་བསྡད་ཡོད་རེད། དེ་ནས་སློབ་དཔོན་ཀླུ་སྒྲུབ་དེ་དགུང་ལོ་100་ལྷག་ཙམ་མ་གཏོགས་མ་བཞུགས་པ། འོ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ། དེ་ནས་སློབ་དཔོན་འཕགས་པ་ལྷ། འཕགས་པ་ལྷ་གི་སློབ་མ་དེ་སློབ་དཔོན་མཐིང་མིག་ཅན། སློབ་དཔོན་མཐིང་མིག་ཅན་གྱི་སློབ་མ་དེ་དེ་རེད་འདུག་ག་ལོ་ཆེན་གཞོན་ནུ་སོགས། ལོ་ཆེན་གཞོན་ནུ་སོགས་འདི་ད་རྒྱ་ནག་གི་ལོ་ཙཱ་བ་མཁས་ཤོས་ཅིག་རེད་པ། ད་ལྟ་ལི་ཡུལ་གྱི་མི་ཇོ་མོ་ལོ་ཧྲི་ཟེར་ལབ་ཀྱི་འདུག་ག་ད་ཁོང་རྒྱ་གར་ལ་ཕེབས་རེད། ཁོང་རྒྱ་གར་ལ་ཕེབས་དུས་དེ་ནས་སློབ་དཔོན་འཕགས་པ་ལྷ་གི་སློབ་མ་དེ་ཚོ་མཇལ་དུས་དེ་ནས་སློབ་དཔོན་ཀླུ་སྒྲུབ་དང་འཕགས་པ་ལྷ་གཉིས་ཀ་དགོངས་པ་མྱ་ངན་ལས་འདས་སོང་བ་གི་ཁོང་གིས་དེ་གསལ་པོ་གསུངས་བཞག་རེད། དེ་དུས་ང་ཚོ་ལོ་600་མར་ནར་དགོས་ན་ནར་ཡག་རྩ་བ་ནས་ཡོད་མ་རེད་དེ། ལོ་རྒྱུས་དངོས་ལ་དེ་ཉོན་དང་དགོས་རེད་བ། ཡིན་ན་ང་ཚོ་ད་ལྟ་ཁ་ཅིག་ཨུ་ཚུགས་རྒྱབ་ད་ག་བྱེད་དགོས་བ་རེད། ད་ང་ཚོ་བོད་ཀྱི་ནང་ལོགས་ལ་ཨུ་ཚུགས་རྒྱབ་ན་འགྲོ་གི་རེད་བ། ཡིན་ན་རྒྱལ་སྤྱིའི་ཐོག་ལ་ཕར་ཨུ་ཚུགས་རྒྱབ་ན་འགྲོ་ས་རྙེད་ཡོད་མ་རེད། འོ་ད་དེ་འདྲས་ཀྱི་ཐོག་ནས་ང་ཚོས་འདི་གཞུང་ཆེན་པོ་ཅིག་ཤེས་པ་ལ་གཞུང་ཆེན་པོ་གི་རྒྱབ་ལྗོངས་དེ་ཚོ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་མ་ཤེས་ན་དེ་ནི་ད་གཞུང་ཆེན། བཀའ་དང་པོ་དང་འབྲེལ་བའི་ཆ་ནས་དེ་ནི་འདུལ་བ་རེད་བ། འདུལ་བ་དང་མཛོད་གཉིས་རེད། དེའི་རྗེས་ལ་དེ་ནི་ད་ལྟ་བཀའ་བར་པ་དང་འབྲེལ་བ་དེ་ནི་དབུ་མ་དང་ཕར་ཕྱིན། དེ་ནི་ཐུག་བསྡད་ཀྱི་རེད་བ། བྱམས་ཆོས་དེ་ཚོ་བྱས་དེ་འབྲེལ་ནས་ད་ལྟ་སློབ་དཔོན་ཕྱོགས་གླང་ཆོས་གྲགས་དང་འབྲེལ་བའི་ཚད་མ། འོ་ད་དེ་ཚོ་ཐུག་ཡོང་གི་རེད་བ། ད་འདི་ཚོ་གི་ནང་པའི་གི་གཞུང་ལུགས་གྲུབ་ཚུལ། གྲུབ་པའི་གི་དུས་རིམ། ད་དེ་གི་ཅིག་གྲུབ་པའི་གི་རྒྱབ་ལྗོངས། ད་དེ་ཚོ་འདྲ་བོ་ཤེས་དགོས་ན། ད་འདི་ནས་ཤེས་ཐུབ་པའི་ཁོ་རེ་ཡོད་མ་རེད། དེ་རྒྱ་གར་གྱི་རིག་གནས་དེ་ལ་ནུབ་ཕྱོགས་ཀྱི་རིག་གནས་ཤུགས་ཆེན་པོ་རེད། ད་ལྟ་འཕགས་རིགས་ཀྱི་རིག་གནས་དེ་ཨཱརྱ་ནའི་རིག་གནས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། དེ་ནས་ཨཱརྱ་ན་གི་རིག་གནས་ནང་ལོགས་ལ་དེ་ནས་སྐར་རྩིས་དེ་ཚོ་རྒྱ་གར་སླེབས་ཡོང་དུས་དེ་ནས་ང་ཚོ་སྐར་རྩིས་ཀྱི་གཞུང་མང་པོ་ཅིག་ད་ལྟ་གྷི་རིག་དེ་ཚོ་རེད་བ། གྷི་རི་སི་གི་རིག་གནས་དང་རྒྱ་གར་གྱི་རིག་གནས་གཞི་གཅིག་ཏུ་འབྲེལ་སོང་བ། དེ་ནས་ང་ཚོས་ད་ལྟ་གྷི་རི་སི་གི་ཡང་དེ་མཚན་ཉིད་རིག་པ་ཡོད་རེད་བ། མཚན་ཉིད་རིག་པའི་གཞུང་ལུགས་དང་དེ་ནས་ཡང་ང་ཚོས་རྒྱ་གར་གྱི་མཚན་ཉིད་རིག་པའི་གཞུང་ལུགས། དེ་ནས་ང་ཚོའི་ནང་པ་གི་མངོན་པ། དབུ་མ། དེ་ནས་ཚད་མ་ཡོད་རེད་བ། རྩིས། འོ་དེ་ཚོ་ཕན་ཚུན་འབྲེལ་བ་ཆེན་པོ་ཞིག་ཡོད་བསྡད་པ། ད་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདུག་སེ་རེད། ད་དེ་ཚོ་ང་ཚོས་ཤེས་དགོས་ཀྱི་རེད་བ། དེ་ཚོ་ཤེས་དགོས་ཀྱི་རེད། ང་ཚོས་ནམ་རྒྱུན་ནས་རྒྱ་གར་རང་ནས་མ་གཏོགས་ཡང་དེ་ནུབ་ཕྱོགས་ཀྱི་རིག་གནས་དང་ཡང་འབྲེལ་བ་ཡོད་མེད་དེ་ཞེ་དྲག་དོ་སྣང་གནང་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་དེ་ཚོ་ཡང་ཤེས་དགོས་པ་གཅིག་རེད། ད་དེ་ཚོ་ང་ཚོས་ད་ལྟ་ལོ་རྒྱུས་ལ་སྣང་ཆུང་བཤད་ནས་དེ་ནས་གཞུང་ཆེན་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་ཟེར་ན་ཡོང་གི་ཡོད་མ་རེད། གཞུང་རེ་རེ་གི་གྲུབ་ཚུལ། ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་གི་རྒྱབ་ལྗོངས། དེ་གི་དེ་ནི་སློབ་དཔོན་འཕགས་པ་ལྷ་གི་འགྲེལ་ཚུལ། དེའི་རྗེས་ལ་དེ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་ཚུལ། སློབ་དཔོན་སངས་རྒྱས་བསྐྱངས་ཀྱི་ཅིག་དང་ལེགས་ལྡན་གཉིས་ཀྱི་བར་གྱི་ཁྱད་པར། ཨ་ནི་དེ་ནས་ཅིག་ལེགས་ལྡན་གྱི་དགོངས་པ་དེ་ལ་ཡང་སྦྱར་ནས་ཟླ་གྲགས་ཀྱིས་དེ་ནས་སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་ཚོ་བཙན་གཏོང་མཛད་ཚུལ། ད་དེ་ཚོ་རེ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 ་གི་རྒྱབ་ལྗོངས། འཕེལ་རིམ། ཐ་སྙད། རྣམ་གཞག་དེ་ཚོ་སྤྱིར་གྱི་ནང་པའི་གི་རིག་གཞུང་བྱེ་བྲག་ཏུ་དེ་ནས་བཀའ་བར་པའི་གི་དགོངས་པ། དེ་ནས་རྒྱ་གར་གྱི་སྐབས་དེ་དུས་ཀྱི་ད་རྩ་བའི་གི་མཚན་ཉིད་རིག་པའི་གི་འགྲོ་སྟངས་དེ་ཚོ་ཕར་ཚུར་སྦྱར་ནས་ཤེས་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ད་དེ་ཡིན་དུས་དེ་ནས་ཉན་ཐོས་ཀྱི་སྐབས་སུ་ཡིན་ན་ཉན་ཐོས་སྡེ་པ་སོ་སོ་གི་སངས་རྒྱས་ཀྱི་དགོངས་པ་དེ་ཚོ་འགྲེལ། སོ་སོ་གི་དེ་བསྟན་པ་སྤེལ་སའི་གི་ལུང་པ་དེ་འཚམས་པའི་ཐོག་ནས་འཆད་ཉན་སྒོམ་སྒྲུབ་བྱེད། འོ་ད་དེ་འདྲས་ཀྱི་ཐོག་ནས་གུ་ཡངས་པོ། འོ་ལྟ་བ་མཁྲེགས་འཛིན་འདྲ་བོ་མེད་པ་དེ་འདྲས་ཅིག་རེད། དེ་ནས་ཐེག་ཆེན་དར་ཡོང་དུས་ཐོག་མར་ཐེག་ཆེན་དང་ཉན་ཐོས་པ་ལ་ཡང་རྩོད་པ་འདྲ་བོ་ཡོང་སོང་རེད། དེ་ཡིན་ན་ཐེག་ཆེན་དེ་ཁོ་དར་ཡོང་དུས་ཚང་མ་ནང་པའི་གི་བསྟན་པ་ཡིན་པ་དེ་དང་ལེན་ཐུབ་ཀྱི་ཡོད་རེད། ཐེག་ཆེན་ནང་ལོགས་ལ་ཡང་ཐེག་ཆེན་གྱི་རིགས། འོ་དེ་ནས་ཐེག་ཆེན་གྱི་བཀའ་སོ་སོ་གི་དགོངས་པ་དང་འབྲེལ་ནས་དེ་ནས་ཐེག་ཆེན་གྱི་སློབ་དཔོན་སོ་སོ་གི་དགོངས་པ་དེ་ཚོ་མར་འགྲེལ་ཡོང་དུས་སོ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 ་གི་ལུང་དང་རིགས་པ། འོ་ད་དེ་འདྲས་ཀྱི་ཐོག་ནས་གཏན་ཚིགས་ཀྱི་ཐོག་ནས་མར་གསལ་བཤད་གནང་ཡོང་གི་ཡོད་རེད་མ་གཏོགས། དེ་ངའི་དད་པ་ཡིན། ངའི་དག་སྣང་ཡིན། དེ་རེད་ཡིན་ཁོ་ཚོ་ཡོད་མ་རེད་བ། ཁོ་རྣམ་པ་རིགས་པ་གཞིར་བཞག་གི་ཐོག་ནས་གནས་ལུགས་གཞིར་བཞག་གི་ཐོག་ནས་འགྲེལ་ཡོང་དུས་སོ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 ་ལ་ཡང་རྒྱུ་མཚན་ངེས་ཅན་རེ་ཡོད་རེད་བ། འོ་དེ་ཡིན་དུས་རྒྱུ་མཚན་དང་ལྡན་སོང་ན་དེ་ནས་ཚང་མ་སངས་རྒྱས་ཀྱི་ཁོངས་སུ་གཏོགས་རྒྱུ། འོ་དེ་དེ་འདྲས་ཀྱི་དགོངས་པ་གུ་ཡངས་པོ་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཐོག་ནས་དེ་ནས་ཐེག་ཆེན་ལ་ཡང་ཐེག་ཆེན་གྱི་ལྟ་གྲུབ་མང་པོ་ཅིག་འོ་ད་དེ་འདྲས་ཀྱི་གུ་ཡངས་པོ་ཐོག་ནས་བྱུང་སོང་རེད། དེ་ཡིན་དུས་འདི་གཅིག་ནས་ཐེག་ཆེན་གྱི་མདོ་གི་དགོངས་པ། གཉིས་ནས་ཁོའི་ནང་ཚན་དུས་རིམ་གྱི་འཕེལ་འགྱུར་འདྲ་བོ་བྱུང་ནས་དེ་ཉན་ཐོས་སྐབས་ཀྱི་འགྲེལ་བཤད་དེ་ཚོ་རྐྱང་ཕར་གྱི་ཡང་གོ་བརྡ་འདྲ་བོ་མི་འཕྲོད་པ་རེད་བ། འོ་དེ་འདྲས་རེད། ཉན་ཐོས་སྐབས་སུ་ཡིན་ན་དེ་ནས་བདག་མེད་ཀྱི་གནས་ལུགས་གཙོ་བོ་གི་ཐོག་ནས་མྱ་ངན་འདས་པའི་ཞི་བ་དེ་འགྲེལ་བཤད་རྒྱབ་འདུག་རེད་བ། ད་འདི་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་བདེན་པ་གཉིས་ཀྱི་རྣམ་གཞག་གི་ཐོག་ནས་དེ་ནས་ཆོས་ཐམས་ཅད་སྟོང་ཉིད་ལ་གཏན་ལ་ཕབ་ནས། སྟོང་ཉིད་ཀྱི་ནང་ནས་དེ་ནས་རྟེན་འབྲེལ་གྱི་གནས་ལུགས་དེ་ཚོ་ཡང་གཏན་ལ་ཕབ་ནས་དཔེ་གཞི་རྒྱ་ཆེ་རུ་ཕྱིན་ནས། འོ་དེ་མ་འགྲེལ་བཤད་གཏིང་ཟབ་རུ་ཕྱིན་རེད་བ། རིགས་ལམ་གྱི་ཐོག་ནས་ཆོས་ཐམས་ཅད་རྟེན་འབྲེལ་ཡིན་པ། རྟེན་འབྲེལ་ཡིན་ན་དེ་སྟོང་ཉིད་ཀྱི་རང་བཞིན་ཅིག་ཡིན་པ། རྟེན་ཉིད་དང་སྟོང་ཉིད་ནི་དེ་ཁོ་འཁོར་ལོ་འདྲ་བོ་ཅིག་སྐོར་ར་འདྲ་བོ་ཅིག་ན་འཁོར་བསྡད་པ། དེ་དུས་ད་ལྟ་ང་ཚོ་གི་འདི་སྣང་ཞིང་སྲིད་པ་ཟེར་ན་རེད། ང་ཚོ་གི་ད་ལྟའི་ཁོར་ཡུག་ཟེར་ན་རེད། འཚོ་བ་ཟེར་ཡ་འདི་འོ་སྟོང་ཉིད་རྟེན་འབྲེལ་གཉིས་ཀྱི་འཁོར་ལོའི་ནང་ལ་བསྐོར་བསྡད་པ། འོ་ད་དེ་འདྲས་དེ་གཉིས་འགལ་བ་འདྲ་བོ་མེད་བསྡད་པ། འོ་ད་དེ་འདྲས་ཀྱི་རྣམ་གཞག་དེ་ཚད་མཐོ་རུ་ཕྱིན་རེད་བ། འོ་ད་ཕྱིན་སོང་དུས་དེ་ནས་སྟོང་ཉིད་རྟེན་འབྲེལ་གྱི་གཞུང་ལུགས་དེ་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་སོང་བ། དེ་ཡིན་དུས་ཆོས་ཐམས་ཅད་སྟོང་ཉིད་ཡིན་པ་ལ་གཏན་ལ་ཕབ་ཐུབ་པ། གཏན་ལ་ཕབ་ཙམ་གྱིས་མ་ཟད་དེ་གི་གོ་བ་ཙམ་གྱིས་མི་འགྲིག་པ། ཉམས་སུ་མྱོང་དགོས་པ། ཉམས་སུ་མ་མྱོང་ན་དེ་ནི་རྟེན་འབྲེལ་མང་པོ་བཤད་བཞིན་པ། སྟོང་ཉིད་མང་པོ་བཤད་བཞག་ན་ཡང་ངར་གྱི་འཛིན་པ་དེ་ཤུགས་ཆེན་པོ་ད་ག་རང་བསྡད་བསྡད་པ། དེ་ནི་སྟོང་ཉིད་ཡིན་ན་དེ་གི་རྟེན་འབྲེལ་དེ་གོ་འགག་པ་མེད་པ་དེ་འདྲ་ཡོང་བསྡད་པའི་གི་གནས་ལུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་འོང་གི་རེད། ད་ལྟ་ང་ཚོ་མང་པོ་ཅིག་གིས་སྟོང་ཉིད་བཤད། སྒྱུ་མ་བཤད། ང་སྒྱུ་མའི་ནང་བསྡད་ཀྱི་སྟོང་ཉིད་ཟེར། གོ་རྒྱུ་ཚང་མ་གོ། ཟ་རྒྱུ་ཚང་མ་གོ། གོན་རྒྱུ་ཚང་མ་གོ། རྦད་དེ་ཆོས་བཤད་རྐྱང་རྐྱང་ཞིག་བཤད་བསྡད་ན་དེ་ནི་རྩ་བ་ནས་འགྲིག་མེད་རེད་བ། འོ་དེ་རེད། དེ་འདི་རྒྱུ་འབྲས་དེ་ཁོ་དེ་ནང་བཞིན་བསླུ་བ་མེད་པའི་ཆ་ནས་སྐོར་ར་འཁོར་བསྡད་ཡོད་རེད་བ། དེ་འདི་སྟོང་ཉིད་རྟེན་འབྲེལ་འདི་འདང་ཟེར་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཆོས་ཐམས་ཅད་སྟོང་ཉིད་ཡིན་པ་ཧ་གོ་བ་རེད་དེ། རྟེན་འབྲེལ་དེ་བསླུ་བ་མེད་པ་དེ་ནང་ལ་ཡོང་དུས་ངས་ཆོས་ཐམས་ཅད་སྟོང་ཉིད་དུ་ཁོ་སྟོང་ཉིད་དུ་རྟོགས་བསྡད་ཀྱི་ཡོད་རེད་དེ། ངའི་ཤ་ཁྲག་ཕུང་པོ་དང་འབྲེལ་བ་འདི་རྟེན་འབྲེལ་གྱི་ཆོས་ཉིད་ཅིག་ཡིན་དུས་འདི་རྟེན་འབྲེལ་ལ་བསྟུན་དགོས་རེད། ཟས་ཟ་དགོས་རེད། གོས་གོན་དགོས་རེད་པ། འོ་ང་སྟོང་ཉིད་རྟོགས་བསྡད་ཡོད་ཟེར་ན་འགྲིག་གི་མ་རེད། ཆོས་ཐམས་ཅད་སྟོང་ཉིད་རེད། མེ་སྟོང་ཉིད་རེད། འོ་ང་སྟོང་ཉིད་ཟེར་ལབ་ནས་དེ་ནི་མེ་གི་ནང་ལ་ལག་པ་གཅིག་སོང་ན་ལག་པ་ཚིག་རྒྱུ་དེ་རྒྱུ་འབྲས་བསླུ་བ་མེད་པ་རེད་བ། སྟོང་ཉིད་ཡིན་པས་ཕན་གི་མི་འདུག་བ། དེ་ནང་བཞིན་སྟོང་ཉིད་ངང་ལ་རྟེན་འབྲེལ་བསླུ་བ་མེད་པ། ད་དེ་འདྲ་གི་རྣམ་གཞག་དེ་ཚོ་དཔེ་གལ་འགངས་ཆེན་པོ་ཞེ་པོ་ཅིག་གསུངས་བཞག་དེ་གོ་དགོས་ཀྱི་རེད།